འགྲོ་གི་ཡོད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 ་གི་བྱས་རེད། བཀའ་བློན་འདི་ནང་བཞིན་ཕྱིན་ཡོད་རེད། སུ་གང་མེད་ན་མེད་ཐབས་མ་རེད། མེད་ན་མེད་ཐབས་དེ་སུ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་རེད། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་འོག་ལ་ཡོད་པ་ཡིན་ན། ཨ་ནི་ཤབ་ཆུ་རྒྱག་ཡ་དང་བཀའ་བཀྱོན་བཏང་ཡ་དང་དོ་ནན་པོ་བྱས་ནས་ཕ་ཨ་ནི་བཅུར་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་མ་གི་མངའ་རིས་པ་དེ་ཚོ་ཧ་ར་ཏག་ཏག་འདུག་མངའ་རིས་ཀྱི་མི་དེ་འདྲའི་དབུས་གཙང་གི་ས་གནས་རྒྱུན་ལས་བྱེད་བསྡད་ཤག་ཨ་ནི་མ། ཁོ་ལ་མིང་ཞིག་སྤྲད་རོགས། མིང་དེ་སླེབས་དུས་དེ་ནས་འདི་མི་མང་པོ་ཅིག་ལ་ཀུན་སློང་སླེབས་འདུག་ཨ། ལས་མ་བྱུང་ན་ཨ་ཏིས་ནད་ཁྱོང་ས་མ་རེད། ཨ་ད་འོས་མི་དེ། ག་རེ་འགྲོ་སྟངས་དེ་ག་འདྲས་རེད་འདུག་ལབ་ན་དཔེ་ཚོ་བོ་ཞུ་འདུག་ར། དཔེ་བཞག་ན་ད་མན་ཆད། བཤེས་གཉེན་སུ་གཅིག་དང་ལྷག་བསམ་སུ་འདི་གས་འདི་གས་བརྗོད་ས་རེད། འདི་དབུས་གཙང་མི་མང་ཞབས་འདེགས་ཞུ་ཚུལ་དེ་ང་རང་ཚོ་མི་དེ་ངེས་པར་དུ་དགོས། ང་ཚོའི་མི། A political leader། ཆབ་སྲིད་པའི་དབུ་ཁྲིད་ཅིག་གིས་མི་རིགས་གཅིག་གི་མཐའ་མའི་གི་སྒྲུབ། ད་འདི་ཤི་ལ་ཡ་མ་གི་འདི་བྱམས་པ་ལ་གཅིག་ལོ་བྱེད་ཟེར། ཨོ་འདི་གཅིག་ཞུ་ཡ་ཡིན། དེ་འདྲ་མ་དེ་ཡང་གད་མོ་ཞིག་ནག་དུ་མེད་དེ་འདྲའི་བཞག་ཡ་མ་དེ་ཡང་ད་དེ་ད་ཁོས་འགྲོ་སོང་བཏང་ས་མ་རེད། ཁོས་ནག་དུ་མེད་ཆ་ནས་དེ་འདྲའི་བཞག་ས་ས་འདི། ད་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་དྲི་བ་དྲིས་ལན་ག་ཚོད་ཡོད་ན་བཏང་རོགས་གནང་ཅེས་ཞུ་ཡ་ཡིན། དྲི་བ་དྲིས་ལན་བཏང་ཡ་ཡོད་ན་དེ་ཁྱེད་རང་ཚོ་ག་རེ་ཐོག་ལ་བཏང་ན་འགྲིག་ཡོད། ག་རེ་ཐོག་ལ། དབུས་གཙང་གི་སྒྲིག་འཛུགས་ཀྱི་ཐོག་ལ་ཡིན་ན་རེད། ལས་ཀ་བྱེད་སྟངས་ཐོག་ལ་ཡིན་ན་རེད། མ་འོངས་པ་ལས་ཀ་བྱེད་ཕྱོགས་ཐོག་ལ་ཡིན་ན་རེད། དེ་མིན་པའི་ཡང་ང་ཚོ་སྤྱི་ཚོགས་ཀྱི་ད་ཅིག་ག་འདྲ་དེ་འདྲ་ཐོག་ལ་ཡང་ཁྱེད་རང་ཚོ་ག་རེ་གསུང་གི་ཡིན་ན་གསུང་ན། ངས་ཤེས་པ་དེ་བརྒྱ་ཆ་བརྒྱ་པ་ཁ་སང་དེང་སང་བྱས། ངས་ཕྱག་སྦྲེལ་སྤྱི་འཐུས་གཉིས་ཀྱིས་ངས་མ་ཤེས་པ་དེ་ན་ཕྱག་སྦྲེལ་སྤྱི་འཐུས་གཉིས་ཁ་ཚ་ཕྱག་སྦྲེལ་གྱི་གཉིས་ཀྱིས་ལན་རྒྱབ་ཀྱི་རེད། ང་གཉིས་གསུམ་ཆ་གིས་རྒྱབ་མ་ཐུབ་པ་ཡིན་ན་ཞུ་སྒོ་སྐད་ཆ་བྱས་ནས་རྒྱབ་ཆོག་པ་བྱེད། ཐུགས་རྗེ་ཆེ་གནང་། སྐུ་ངོ་ལགས་དངོས་གནས་བཀའ་སློབ་གསལ་པོ་ཞིག་ཀྱང་གནང་སོང་། དེའི་རྗེས་ལ་ང་ཚོ་མི་མང་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་ང་ཚོ་དྲི་བ་དྲིས་ལན་གྱི་སྐུ་ངོ་ལགས་ཁ་སང་ང་ཚོ་རྒྱུན་ལས་རྣམ་པ་བྱས། ཨ་ནི་ང་ཚོ་སྐྱིད་སྡུག་ཁག་གི་ཚོགས་འདུ་ནང་ལ་ང་ཚོ་ཞལ་ལག་སྟབས་བདེ་ཅིག་དང་བཞུགས་མོལ་ཚོགས་འདུ་ཅིག་གནང་རེད། འདི་ག་ལ་སྐུ་ངོ་ལགས་གསུངས་འདུག་ཁ་སང་སྦེལ་ཇམ་ལ་དྲི་བ་དྲིས་ལན་དེ་འདི་གི་གོ་སྐབས་བྱུང་ཡོད་ས་མ་རེད། ད་ནི་དེ་ལ་ཡིན་གཅིག་མིན་གཅིག་བཞག་རོགས་ཅིག་གསུངས་འདུག་དྲི་བ་གང་ཅིའི་ཐོག་ནས་ཡིན་ནའི་ཨ་ནི་གནང་ན་འགྲིག་གི་རེད། ད་དེ་ཡིན་ཙང་ང་ཚོ་དྲི་བ་བཏང་དུས་ཙམ་ནས་ཨ་ནི་ང་རང་སོ་སོ་གི་མིང་བྱས་ར། ཨ་ནི་ལོ་རྒྱུས་མང་པོ་བཤད་མ་དགོས་བྱས་མང་པོ་འདུག་ཚང་མ་ལ་གོ་སྐབས་རག་ཡག་གི་ང་ཚོ་འདི་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ད་ཐོག་མ་འདི་ལ་སྐྱབས་མགོན་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་ད་རིང་འདི་ལ་ཨ་ནི་ལོ་རྒྱུས་ནང་ཐེངས་མ་དང་པོ་ད་ལྟ་དེ་ང་ཚོའི་དབུས་གཙང་ཧྥ་རན་སི་དབུས་གཙང་ཚོགས་གཙོ་གིས་གསུངས་པ་གཞིར་བཟུང་གི་ལོ་རྒྱུས་ནང་ཐེངས་མ་དང་པོ་དེ་ཨ་ནི་དབུས་ཀྱི་ཨ་ནི་དབུས་གཙང་གི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ཚོགས་གཙོ་ཨ་ནི་སྐུ་ངོ་ད་ལྟ་སྐུ་ངོ་སྤྱི་འཐུས་ཡང་རེད། སྐུ་ངོ་ཟླ་བ་ཚེ་རིང་མཆོག་དང་ཨ་ནི་རྒྱུན་ལས་རྣམ་པ་གཉིས་ཨ་ནི་འདུག་སེ་ཕེབས་པ་དེ་ལ་དངོས་གནས་དྲང་གནས་ད་ད་རིང་ང་ཚོ་ཧྥ་རན་སི་ལ་ཕེབས་དགོས་ཡ་གི་དགོས་པ་རྒྱུ་མཚན་དང་དུས་ཚོད་ཏག་ཏག་ཅིག་ལ་ཕེབས་སོང་བསམ་གྱི་འདུག་སོང་ཙང་བྱོན་པ་ལེགས་དང་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་གནང་ཞུ་ཡ་ཡིན་རོ། ཨ་ནི་ད་ད་ལྟ་དེ་སྐུ་ངོ་ལགས་ཀྱི་བཀའ་སློབ་ནང་ལ་ཡོད་པ་གཞིར་བཟུང་ང་ཚོ་དབུས་གཙང་ད་ལྟ་དེ་ལ་ཡོད་པ་ཧྥ་རན་སི་ལ་དངོས་གནས་དྲང་གནས་ཀྱི་དུས་ཚོད་སྙན་གྲགས་ཅན་ཅིག་ཆགས་ཤག་སྐུ་ངོ་ལགས་ཀྱི་བཀའ་སློབ་དེ་ང་ཚོ་ཚང་མས་ཀྱི་གསན་ཡོད་རོ། གསན་ཡོད་དུས་ག་ནས་ད་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་སྐུ་ངོ་ལགས་ལ་ཨ་ནི་འདི་བཀའ་སློབ་ནང་ལོགས་ནས་སྐུ་ངོ་ལགས་ཀྱི་ད་ལན་ལོ་རྒྱུས་ནང་ལ་དབུས་གཙང་ཡིན་པའི་གི་ཆ་ནས་སྤོབས་པ་དང་གཟི་བརྗིད་ཐོག་ནས་ང་ཚོས་མགོ་བཀྱགས་ནས་ཡ་ནུས་པ་མཉམ་དུ་སྤུངས་ཡ་དང་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་ཡས་ཀྱི་ལོ་རྒྱུས་ཀྱི་ཐོག་ནས་བརྡ་ལན་གསལ་པོ་ཅིག་བཏང་སོང་། ང་ཚོ་ཡིན་ན་འདི་ནས་མར་བཤད་དགོས་བསམ་གྱི་འདུག་སྟེ་བློ་ཁོག་གིས་འདང་གི་མི་འདུག་སྐུ་ངོ་ལགས་ཀྱིས་དངོས་གནས་དྲང་གནས་ད་རིང་ཚང་མ་ལ་ལན་འདེབས་རྒྱ་ཆེ་མང་ཚོགས་བྱས་ཏེ་ཧྥ་རན་སི་ས་གནས་ལ་དམིགས་བསལ་གྱི་བརྡ་ལན་ཚ་པོ་ཅིག་བཏང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། ཨ་ནི་དེ་ནས་ད་ད་ལྟ་འདི་དྲི་བ་གང་ཡང་མེད། སྐུ་ངོ་ལགས་ཀྱིས་ད་ལྟ་བར་དུ་གདོང་ལེན་ཨ་ནི་ད་ལྟ་བར་དུ་སྐུ་ལས་བསྐྱོན་བྱས་ནས་ད་ང་ཚོའི་དབུས་གཙང་གི་ཡབ་ཆེན་ལྟ་བུ་ཆགས་བསྡད་ཡོད་རེད། སོང་ཙང་འདི་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ཨ་ནི་འདི་རྒྱུན་ལས་དང་ཕྱར་གྲུ་གནང་མཉམ་འབྲེལ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ཡ་དྲི་བ་གང་ཡང་མེད། ཨ་ནི་འདི་ནས་རྨོངས་འཆར་རང་ཡིན་གཉིས་ཡོད་ར། འདི་ད་ལྟ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་སྐུ་ངོ་ཚོགས་གཙོ་ཡིན་པའི་ཆ་ནས་ཨ་ནི་འདི་ཡིན། དང་པོ་ཐོག་མ་དེ་ལ་ད་ལྟ་དབུས་གཙང་གི་དམ་པ་ཆོས་ཀྱི་ཆོལ་ཁའི་འོག་ལ་ད་སྐྱིད་སྡུག་མང་པོ་འདུག་ཨ། ཨ་ནི་མངའ་རིས་འདི་སྐྱིད་སྡུག་འདི་ཨ་ནི་དབུས་གཙང་གི་ཨ་ནི་ཡོག་ལ་ཨ་ནི་བཀའ་གསུང་ཅི་སྒྲུབ་ཞུ་གི་ཡོད་རེད་པས། འོ་དེ་ཡིན། གང་ལ་ཞུ་ན་ད་མངའ་རིས་འདི་འདུག་ཨ་རི་དང་ཁེ་ན་ཌ་ལ་ལག་ཆ་ཆགས་བསྡད་ཤག་ཞབས་འདྲེན་ཞུ་མཁན་གྱི། སོང་ཙང་འདི་གལ་སྲིད་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཡོག་ལ་ཡོད་པ་ཡིན་ན་ཨ་ནི་ཤབ་ཆུ་རྒྱག་ཡ་དང་བཀའ་བཀྱོན་བཏང་ཡ་དང་དོ་ནན་པོ་བྱས་ནས་ཕ་ཨ་ནི་བཅུར་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་འོ་དེ་གོང་ལ་ལ་ད་གང་ཅི་རྨོངས་འཆར་དང་ད་དྲི་བ་ག་རེ་ཡིན་ན་ད་དེ་གོང་ལ་གི་མཁྱེན་གྱི་རེད། འོ་དེ་ཡིན། ཨ་ནི་དེ་ནས་གཉིས་པ་དེ་ལ། ད་ལྟ་ང་ཚོས་ད་ཉམ་ཐག་དབུས་གཙང་ནང་ལོགས་ལ་ད་ད་ལྟ་བརྙན་ཐུང་མང་པོ་ཐོན་ཡོང་གི་འདུག་བ། རྒྱ་གར་དང་བལ་ཡུལ་དང་དེ་ནས་ཧ་ཅང་གི་སེམས་པ་ཕམ་གྱི་འདུག་ར། ད་ང་ཚོ་ཡིན་ན་གི་ཕྱི་རྒྱལ་ལ་ད་ཕྱུག་པོ་ད་གང་ཡང་མ་རེད། ང་ཚོ་ཚང་མ་དཀའ་ལས་རྒྱབ་ཀྱི་ཡོད་ར། ཡང་ ང་ཚོ་འདྲ་བོ་བྱས་ན་ད་ཟླ་བའི་གི་ཁང་གླ་འདི་དང་འདི་སྤྲད་ཕྱིན་ནས་འདང་ལ་མ་འདང་ལ་བྱུང་སོང་ཁ་ཐབས་ཁ་ཐབས་འདྲ་བོ་རེད་དོ། འོན་ཀྱང་ང་ཚོ་ལས་ཀྱི་ལྷག་ག་དངོས་གནས་དྲང་གནས་ད་ལྟ་རྒྱ་གར་གྱི་ཁུལ་དང་ཨ་ནི་བལ་ཡུལ་འདི་བ་ལ་ཉམ་ཐག་ཐོན་ཡོང་གི་ཡོད་པ་ཡིན་ན། ད་དེ་ནས་དབུས་གཙང་མེད་ན་བསམ་ནས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་དངོས་གནས་ཁོ་རང་། སོང་ཙང་ཨ་ནི་གོང་ལ་རྣམ་པ་ཚོས་ཀྱི་ད་ལྟ་ཕར་དུ་ད་ཉམ་ཐག་ལ་གཟིགས་སྐྱོང་གནང་གི་འདུག་ཤེས་ཡོན་ཐོག་ལ་ཡང་གནང་གི་འདུག་ཐུགས་རྗེ་ཆེ་གནང་། འོན་ཀྱང་ཉམ་ཐག་འདི་ལ་ཨ་ནི་གོང་ལ་སྐུ་མཁྱེན་ད་ད་ལྟ་གོང་ལ་ཡོད་པའི་གི་སྐབས་ལ་རྣམ་པ་ཚོས་རྒྱུན་ལས་ལྷག་ཐག་ཐག་རེད་ཤག་ཉམ་ཐག་གཅིག་ཡང་མ་ལུས་པ་ཐོག་ནས་རྣམ་པ་ཚོས་ཀྱི་གང་ཐུབ་ཐུབ་ཅིག་གཟིགས་རྟོག་གནང་རོགས་གནང་། ཨ་ནི་དེ་བ་ཕྱི་རྒྱལ་ཁག་ལ་ཞུས་པ་ཡིན་ན་གི་ང་ཚོ་ཚང་མས་ཧ་རུ་པ་རུ་བྱས་ནས་ཨ་ནི་རོགས་པ་བྱེད་ཀྱི་རེད་བ། སོང་ཙང་འདི་གོང་ལ་གི་ཡིན་གཅིག་མིན་གཅིག་མ་ལུས་པ་གནང་རོགས་གནང་ལབ་ནས། ད་འདི་གཉིས་འདི་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོས་རྒྱལ་གྱི་ད་ད་ལྟ་ཕེབས་ཡོད་པའི་འདི་གི་ཡིན། ཨ་ནི་ད་ད་ལྟ་དྲི་བ་ག་རེ་བཏང་ན་འགྲིག་གི་རེད་གསུངས་འདུག་ཨ་ནི་ད་ད་ལྟ་གོང་ལ་ཨ་ནི་སྤྱི་འཐུས་འགན་བཞེས་དགོས་རེད། ད་ལྟ་ཕར་དུ་ང་ཚོའི་གི་དངོས་གནས་དྲང་གནས་ད་ལྟ་དབུས་གཙང་ནང་ལོགས་ལ་ཨ་ནི་སྤྱི་འཐུས་རྣམ་པ་ད་10་ནས་ཨ་ནི་ད་གཅིག་མ་གཞི་ད་ལྟ་ཕར་དུ་དངོས་གནས་དྲང་གནས་དབུས་གཙང་དམ་པ་ཆོས་ཀྱི་ཆོས་རྒྱལ་གྱི་ཨ་ནི་འདི་མི་མང་གི་ཡ་འོས་འདེམས་གནང་བ་གཞི་བཟུང་གི་རྣམ་པ་ཚོས་ཀྱི་འགན་འཁྱེར་བྱས་ནས་ཕྱག་ལས་ཧ་ཅང་གི་ཡག་པོ་གནང་ཡོད་རེད། ཨ་ནི་འདི་ཡིན་དུས་ཀ་ནས་ད་ད་ལྟ་ཨ་ནི་ང་ཚོའི་དབུས་གཙང་ནང་ནས་ད་གཅིག་འདི་ཨ་ནི་ད་ལྟ་ཕར་དུ་དངོས་གནས་དྲང་གནས་དབུས་གཙང་དམ་པ་ཆོས་ཀྱི་ཆོས་རྒྱལ་གྱི་ཡབ་ཆེན་ཡིན་ན་རེད། གང་ཅི་སྤྱི་འཐུས་རྒན་པ་ཚོས་ཀྱི་ཁ་ཤར་ལ་ལྟ་གི་ཡོད་ན་གཅིག་ནུབ་ལ་འགྲོ་བྱས་ནས་འདི་ང་ཚོའི་གི་དངོས་གནས་དྲང་གནས་སེམས་པ་གཏིང་ནས་རྨ་ཁ་ཆེན་པོ་བཟོ་གི་འདུག་དེ་འདྲའི་འདྲ་བོ་ཅིག་ང་ཚོའི་དབུས་གཙང་མི་མང་གི་ངོས་ནས་དེ་འདྲས་མ་ཡོང་བ་ལ་ཨ་ནི་ང་ཚོའི་གལ་ཆེན་པོ་ནང་ནས་གལ་ཆེན་པོ་ཅིག་དེ་ཤག་འདི་སྒང་ལ་གི་ལྷག་ཏུ་ད་དོན་བྱས་ནས་ཨ་ནི་ད་སྒྲིག་འཛུགས་ལ་ཕར་ཁ་གཏད་བཅག་ཡ་དང་དབུ་མའི་ལམ་ལ་ཁ་གཏད་བཅག་ཡ་དང་སྐྱབས་མགོན་རིན་པོ་ཆེ་ལ་ད་མཚན་སྨད་འགྲོ་ཡ་དང་ང་ཚོ་དབུས་གཙང་མི་མང་གི་མིང་ཁོ་ར་མ་ཟེར་ཡ་དབུས་གཙང་10་དེ་ལྷག་ཐག་ཐག་ཡོད་ལབ་པའི་གི་ཉིན་མོ་དེ་བཟོས་ཏེ་ང་ཚོ་ཚང་མ་ལག་པ་ལ་འདུག་ད་སོང་ཙང་ད་ལྟའི་གི་གཅིག་དེ་ལ་ང་ཚོས་གི་ད་དེ་ནས་གུ་གུ་སློབ་གསོ་གནང་ན་གི་ངན་ད་མ་རེད་ཤག་དེ་ཡིན་ནས་ད་དུས་ཡིན་ན་གི་ཁྱེད་རང་རྐུབ་བཀྱག་དེ་དབུས་གཙང་ནས་རག་པ་རེད་ད་ཟེར་ལ་ནི་ཕ་རྣམ་རྒྱལ་སྒྲོལ་དཀར་ལ་ཞུ་དགོས་དེ་ད་གལ་ཆེན་པོ་བྱུང་ཤག་དེ་ཤག་འདི་གཅིག་ཡིན། ཨ་ནི་དེ་ནས་གཉིས་པ་དེ་ལ། ཨ་ནི་གཉིས་པ་དེ་ལ་ད་ང་ཚོའི་གི་དབུས་གཙང་དམ་པ་ཆོས་ཀྱི་ཆོས་རྒྱལ་གྱི་འདི་ནས་ད་ང་ཚོའི་སྤྱི་འཐུས་10་ཕེབས་ཀྱི་ཡོད་ར། སྤྱི་འཐུས་10་ཕེབས་དུས་ཁ་སང་ད་ལྟ་རྒྱུན་ལས་ཚེ་རིང་དབྱངས་ཅན་ལགས་ཀྱིས་གསུངས་གནང་སོང་། ད་སྤྱི་འཐུས་ནང་ལོགས་ལ་རྒྱུན་ལས་ཀྱི་ཕྱག་ལས་འདི་གལ་ཆེན་པོ་ཡིན་པ་དང་འདི་མཚམས་མཚམས་ལ་ཨ་ནི་འདི་གི་ཐག་གཅོད་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་ང་ཚོའི་དབུས་གཙང་དམ་པ་ཆོས་ཀྱི་ཆོས་རྒྱལ་ནས་རྒྱུན་ལས་ཕར་ཕེབས་པའི་སྐབས་ལ་ཨ་ནི་རྒྱུན་ལས་ནང་ལོགས་ལ་ད་གཅིག་པོ་གཅིག་བཞུགས་པ་མ་ཡིན་པ་བྱས་ཐག་གཅོད་ངེས་ཅན་ལ་བཀའ་མོལ་ཕར་གསུང་ཐུབ་པ། ཕར་ཕྱོགས་དེ་ལ་མིན་པ་དེ་ལ་མིན་པ་རེད་ལབ་ཐུབ་པ། ཡིན་པ་དེ་ལ་ཡིན་པ་རེད་ལབ་ནས་རྒྱབ་སྐྱོར་སྟོན་ཐུབ་པ། དེ་འདྲས་ཅིག་གི་རྒྱུན་ལས་ཨ་ནི་རྣམ་པ་ཚོས་ཀྱི་དེ་ནས་ད་ད་ལྟ་སྐུ་ངོ་རྒན་པ་མང་པོ་ཡོད་རེད། ཨ་ནི་བཏང་ཐུབ་པ་ཡིན་ན་ང་ཚོའི་རྒྱུན་ལས་ཀྱི་གྲུབ་ཆ་དེ་ལ་ཡིན་ན་རེད། ཕ་གི་བཀག་ཡ་ཡིན་ན་རེད། ཡང་མིན་ན་རྒྱབ་སྐྱོར་གནང་ཡ་ཡིན་ན་རེད། འདི་ལ་ཕལ་ཆེར་ཕན་ཐོགས་ཀྱི་ཡོད་ས་རེད། ད་ལྟའི་ཆ་ལ་བཀའ་ཤག་གིས་མི་མང་ལ་ཕར་རོགས་སྐྱོར་བྱེད་ཡ་དང་དེ་འདྲས་ཀྱི་སྐབས་ལ་ཨ་ནི་ཡར་ཞུ་དུས་ག་ནས་རྒྱུན་ལས་ནང་ལོགས་ནས་མང་མོས་ཐག་གཅོད་མ་འགྲོ། མི་མང་གིས་ཡར་ཞུ་རྒྱུ་ཡི་གེ་དེ་ཚོ་ལ་ཡིག་འཁྱམ་རེད་ལབ་བྱས་ནས་མང་མོས་མ་འགྲོ་ཡ་དཀའ་ངལ་དེ་དེ་ནས་ཆགས་ཀྱི་འདུག་རྒྱུན་ལས་ནས། སོང་ཙང་ཨ་ནི་ང་ཚོའི་གི་དབུས་གཙང་ནས་10་ཕེབས་ཀྱི་ཡོད་ན་10་ནང་ནས་རྒྱུན་ལས་ནང་ལ་སུ་སྐོར་ར་རྒྱག་ནས་ཕེབས་ཡ་གི་དུས་ཚོད་འདི་ལ་ཨ་ནི་གནང་དགོས་ཡ་དེ་ཆགས་ཀྱི་འདུག་རྒྱུན་ལས་ལོ་གཅིག་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོས་བཞུགས་རོགས་གནང་། ཨ་ནི་དགོངས་པ་དེ་འདྲས་མ་ཞུ་རོགས་གནང་། སོང་ཙང་ཨ་ནི་དགོངས་པ་ཞུ་བ་ཡིན་ན་ཨ་ནི་འདི་རྗེས་མ་རྗེས་མ་དེ་ཚོར་གོ་སྐབས་རག་བྱས་ཨ་ནི་ཕ་གི་རྒྱུན་ལས་ནང་ལོགས་ལ་བཀའ་མོལ་ཡག་པོ་གནང་ཐུབ་མེད་ཙང་ཨ་ནི་ཕ་ནི་ནས་ད་ཁ་ཅིག་གཉའ་གནོན་ཤུགས་ཤུགས་བྱས་བྱས་ནས་ཨ་ནི་ཁ་ཅིག་འོས་འཕེན་ཡ་དེ་ལ་མ་འགྲོ་བ་བྱས་མ་འགྲོ་བ་དེ་ལ་འགྲོ་གི་འདུག་ད་འདི་སྐུ་ངོ་ལགས་ཀྱིས་མཁྱེན་གྱི་རེད། འོ་འདི་ག་རང་ཡིན། དགོངས་དག་ཏིས་མང་པོ་འགྲོ་ཆགས་སོང་། ཨ་ནི་སྙིང་ཐག་པ་ནས་སྐུ་ངོ་ལགས་ལ་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་ཡར་བཞེངས་བྱས་ནས་ཨ་ནི་བཀའ་མོལ་གནང་ཡ་གདོང་ལེན་གནང་ཡ་ཕར་བརྡ་ལན་སྤྲད་ཡ་དེ་ཚོ་ཁྲིམས་དང་སྒྲིག་གཞི་གཞི་བཟུང་གིས་གནང་གི་ཡོད་པ་དང་སྐྱབས་མགོན་རིན་པོ་ཆེ་སྔོན་ལ་འཁྱོལ་བ་ཡིན་ན་གི་ངོམས་སུ་ཆོག་པ་དང་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཀྱིས་གནང་གི་འདུག་སོང་ཙང་འདི་མ་འོངས་པ་ལ་ད་དུས་ཡིན་ན་གི་སྐུ་ངོ་ལགས་ཡར་བཞེངས་བྱས་ནས་ད་དུས་ཡིན་ན་གནང་རོགས་གནང་། ཨ་ནི་སྤྱི་འཐུས་གཞན་པ་ཚོ་ཡིན་ན་གི་ཆ་ཤས་བཞེས་བྱས་ནས་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ཞུ་ཡ་ཡིན། ཐུགས་རྗེ་ཆེ། དགོངས་དག་ངས་གཅིག་གཉིས་བྱས་ཏེ་འགྲེལ་བཤད་རྒྱག་པ་དེ་འདྲ། མངའ་རིས་སྐོར་དེ་ཆ་བཞག་ན་ང་2011་ནས་ངས་ང་ཚོགས་གཙོ་བྱས་པ་རེད། ཨ་མ་ཡིན་ཤག་ཤག་ནུ་མ་ཡིན་ཤག་ཤག་གང་ཅི་ཁོ་མངའ་རིས་པ་དེ་ང་ཚོའི་ཁྱབ་ཁོངས་རང་ཡིན་པ་རང་ངོས་འཛིན་བྱས་ནས་སོ་སོའི་གི་ཐོག་ནས་ག་སོ་རེད། ད་འབྲེལ་བ་བྱས་རེད། མཐུན་འགྱུར་བྱས་རེད། ག་སོ་ད་ཚོ་ལ་ལྷོད་པོ་ག་ཚད་ད་དེ་ལྷོད་ཡངས་མེད་པ་བྱས་ནས་བྱས་ཡོད། ད་ཡིན་ནའི་ང་ཚོ་འཛམ་དང་ཡང་དེ་འདྲས་ད་ལྟ་རུ་བྱས་ན་ཁ་སང་ཉེ་ཆར་ད་ང་མོན་གྷོ་དང་དེ་མ་ལྡི་ལི་དང་དེ་བ་འགྲོ་དུས་ཚང་མ་མ་གི་མངའ་རིས་པ་དེ་ཚོ་ཧ་ར་ཏག་ཏག་འདུག་མངའ་རིས་ཀྱི་མི་དེ་འདྲས་དབུས་གཙང་གི་ས་གནས་རྒྱུན་ལས་བྱེད་བསྡད་ཤག་ཨ་ནི་མ་དེ་འདྲས་ཀྱི་མངའ་རིས་ཀྱི་ས་གནས་རྒྱུན་ལས་མོན་གྷོ་ལ་ཡོད་བསྡད་པ་དེ་དེའི་སྒང་ལ་ག་རེ་གསུངས་འདུག་ཟེར་ན་ཉི་མ་བསམ་གྲུབ། ཁོ་རང་གི་ཉི་མ་བསམ་གྲུབ་ཀྱིས་ན་ཁོ་ང་ག་རེ་གསུངས་ང་ཡོད་ས་ལ་ག་རེ་གསུངས་ན་དབུས་གཙང་གི་ད་ལྟ་ས་གནས་ཀྱི་ཚོགས་གཙོ་དེ་ལ། ཁོས་ང་སྐད་བཏང་བ་མ་རེད། ད་སྐུ་ངོ་ཁྱེད་རང་ཕེབས་ཀྱི་ཡོད་པ་སྐད་བཏང་ཤེས། ང་གི་དབུས་ མངའ་རིས་པ་དེ་དབུས་གཙང་གི་ཁྱབ་ཁོངས་ཡིན་པ་རེད་བ། ད་ཁོ་ཚོགས་པ་ཚོགས་པ་རང་རེད་མ་གཏོགས་ཁྱབ་ཁོངས་ཡིན་པ་རེད། ང་ལ་ལབ་ཡོད་ན་སྐུ་ངོ་ཁྱེད་རང་ལ་ཡང་ཕེབས་བསུ་ལ་ང་ཧུ་ལི་པ་ས་ངས་བཅར་གི་རེད་བ་བྱས་ནས་དེ་སོང་། དེ་ནང་བཞིན་གྱི་ཁོ་རང་ཚོ་རྒྱུན་ལས་ཚོགས་ཆེ་བསྟོད་ཀྱི་ཐོག་ནས་ཞལ་ལག་བཀྱག་ཁོ་རང་ཚོའི་ཚོགས་ཁང་ལ་ཡང་མ་ཡང་ད་ཡང་མ་ག་གསོལ་ཇ་དེ་འདྲ་བཀྱག་དེ་ནས་ད་དུང་ག་རེ་གསུངས་འདུག་ཟེར་ན། ང་ཚོ་གི་སྔོན་མ་ནས་དབུས་གཙང་ལ་ཡང་རྒྱུན་ལས་ལ་ཞུས་པ་ཡིན། མངའ་རིས་ཀྱི་ད་ལྟ་ཚོགས་ཁང་ཡོད་བསྡད་པ་དེ་ཁྱེད་རང་ཚོ་ག་དུས་བེད་སྤྱོད་བཏང་གི་ན་ག་འདྲས་བསམ་ན་ང་རང་ཚོར་ཡིན་ཤག་ཤག་བྱས་ནས་བཏང་རོགས་བྱེད། དེ་ལ་ཡང་གླ་ཡོན་དང་དེ་གས་སྐུ་ཞིག་སྤྲད་དགོས་མ་རེད་བྱས་ནས་ཞུས་པ་ཡིན་ནས་ཐེངས་མ་གཅིག་མི་ཤེས་བེད་སྤྱོད་བཏང་མ་སོང་བྱས་ནས། ད་ལྟ་ང་ལ་ཡང་ཁ་སང་མ་ནི་མ་འགྲོ་དུས་ཚང་མ་ཨོ། དེ་ང་ཚོ་འདི་པ་ལ་ཡང་སྤྱི་ཚོགས་ནང་ལ་བཤད་བསྡད་ཡ་དང་ད་ཅིག་བྱེད་བསྡད་ཡ་ཁག་ཅིག་གིས་བྱེད་བསྡད་ཡ་དེ་དང་དངོས་གནས་ཀྱི་མི་མང་གི་ནང་ལ་བསྡད་བསྡད་པ་དེ་ཡང་དེ་ཡང་ཁྱད་པར་ཆེན་པོ་ཞིག་འདུག་བསམ། ད་དེ་ང་དེ་ཚོར་བ་བྱུང་། དེ་ནང་བཞིན་ལྡི་ལི་ལ་ཡོང་བསྡད་པའི་སྐབས་ལ་དེ་བསྡད་ན་མ་གི་ཚོགས་འདུ་ཕེབས་བསྡད་མཁན་དེ་རེད། ཨོ་དེ་ཉིན་ད་ང་མ་གི་མོན་གྷོ་ལ་ཆ་བཞག་ན་དེ་ཉིན་ད་མང་པོ་ཚོགས་འདུ་ནང་ཕེབས་བསྡད་མཁན་མང་ཆེ་དེ་མངའ་རིས་པ་རེད་ཤག་ད་ཚང་མ་རེད་ཟེར་ན་འགྲིག་གི་མ་རེད། ད་མང་པོ་ཕེབས་བསྡད་ཤག་འོ་བྱས་ཙང་ཚང་མས་དགའ་མོས་བྱས་དང་ཅིག་ཡིན་ཤག་ཤག་རང་བྱེད་ཀྱི་འདུག་མི་ཤེས་དེ་མི་འདུག་ད་ཡིན་ནའི་ད་ལྟ་དེ་དེ་ཡང་ལ་སོང་བ་ནང་བཞིན་ཁག་ཅིག་གིས་ད་ཁོ་ཡང་ཅིག་བྱེད་ཀྱི་འདུག་དེ་ག་ས་ད་ད་ན་ཁ་ཐུག་རོགས་ཞུས་ན་ནིའུ་ཡོག་ནས་བྱས་ཟིན་ཁོང་ཚོས་ཀྱི་ཐོག་ནས་ཡང་དེ་ཅིག་ག་སོ་རེད་མ་འདྲ་བ་རེ་བྱེད་བསྡད་ཀྱི་འདུག་དེ་ད་ཁོང་ཚོ་ཁག་ཅིག་གིས་བྱས་པར་མ་ཚུགས་དམངས་ཀྱི་དེ་འདྲ་རང་རེད་མི་འདུག་དེ་ནིའུ་ད་ལྟ་ལྡི་ལི་ལ་ཡོང་དུས་ཀས་དེ་ནང་ལ་མངའ་རིས་པ་ཡོང་དུས་དེ་ནང་རྒྱུན་ལས་ནང་ལ་ཁོ་རང་ཆ་ཤས་ཆེན་པོ་ལེན་བསྡད་མཁན་ཨ་ནི་འདི་བ་ལ་ཡང་ཁ་སོ་ད་ཡིན་ཡིན་པ་བརྩིས་ནས་ཕྱག་ལས་གནང་བསྡད་མཁན་ད་འོ་དེ་འདྲ་མང་པོ་འདུག་བྱས་ཙང་འདི་ཚང་མ་རང་རེད་མི་འདུག་ད་ཡིན་ནའི་ཁོ་མི་དེ་འདྲ་འདུག་བ། དེང་སང་སྤྱི་ཚོགས་ནང་ལ་ཡང་ཅིག་གི་སྣེ་ཁྲིད་མཁན་སོགས་རེད། དེ་འདྲ་ཁག་ཅིག་གིས་ཁོ་ཁྲིད་ནས་ཨ་ནི་མི་ལོགས་ཀ་འདྲ་འགྲོ་གི་འདུག་བ། ཉམ་ཐག་རྩིས་གཞི་དེ་ཡིན་ད་ཡིན། ད་ལྟ་ཉམ་ཐག་ཁ་ཆེ་ཛམ་གར་ཛམ་སར་ཛམ་གར་རེད། ཛམ་མར་ཛམ་མར་ཛམ་མར་གི་ཡ་ག་ག་སོ་རེད། དེ་འདྲའི་བི་ཌིའོ་གཅིག་གཉིས་ཤིག་བཏོན་སོང་། བཏོན་པ་ཉིན་ད་ག་རང་ཡ་ས་གནས་དང་ག་ས་དབུས་གཙང་གི་ས་གནས་དང་ཡ་ག་ང་ཚོའི་དབུས་གཙང་གི་དབུས་རྒྱུན་ལས་ཚོགས་གཙོ་དང་ཁོང་ཚོ་ཡོད་རེད། ཁོང་ཚོ་ལམ་སང་བཏང་ནས་དེ་ཞིབ་འཇུག་བྱེད་ཤོག་དང་པོ་དེ་ལ་ཡ་ཞིབ་འཇུག་བྱས་ནས་ལྷག་དོན་དུ་ཡ་གའི་ས་གནས་འགོ་འཛིན་དང་ས་གནས་འགོ་འཛིན་ལ་ཡ་བཀའ་འདྲི་ཞུས་ནས་དེ་ག་རེ་བྱས་ནས་ལྷག་པ་རེད། དེ་ག་རེ་བྱས་པ་ཟེར་དེ་ཡིན་གཅིག་མིན་གཅིག་ཤོག་དེ་དྲིས་པའི་ལན་ག་རེ་ཡོད་ན་དེ་ང་ཚོ་མར་སྤྲད་དང་ནི་ང་ཚོ་གཞུང་ལ་ཞུ་དགོས་ན་གཞུང་ལ་ཞུ་གི་གཞུང་ལ་ཞུ་མ་དེ་མ་འགྲིག་པ་ནས་ང་ཚོས་དབུས་ཀྱི་བྱེད་དགོས་ཡ་དང་དེ་ཡིན་ན་100%ཐམ་པ་བྱེད་ཀྱི་ཡིན་ཟེར་ནས་ཞུས་ཡོད་དེ། ཁོང་ཚོས་སང་ཉིན་རང་གནང་དགོས་ཟེར་ནས་གསུངས་སོང་སྟེ་ད་ལྟ་བར་ས་གས་གནང་མཁན་མ་བྱུང་ཙང་འདི་འདྲས་ཀྱི་འཐུས་ཤོར་ཡོང་བསྡད་ཀྱི་འདུག་བྱས་ཙང་ད་ལྟ་ད་འདི་དང་ཉམ་ཐག་ཐོག་ལ་ང་ཚོ་ཞུ་མཁན་ད་དེ་ཞུ་མཁན་མ་སླེབས་པ་མ་གཏོགས་སྔོན་མ་རྒྱུན་ལས་ཚོ་ཡིན་ན་རེད། འདི་སྔོན་མ་ཡིན་ན་རེད། གང་ཅི་ང་ཚོས་སྟོང་པ་བཏང་མེད། སྟོང་པ་རྩ་བ་ཉིད་བཏང་མེད། སྟོང་པ་རྩ་བ་ཉིད་བཏང་མེད། ད་མང་ཉུང་དང་ད་ཅི་འོ་ར་རྒྱ་ཆེ་ཆུང་དེ་ལས་དེ་ཡོད་སྲིད་ཀྱི་རེད། མི་ཤེས་རྩ་བ་ཉིད་བཏང་མེད་ཟེར་འདི་ཞུ་ཡིན། དེ་ནས་ད་རྣམ་རྒྱལ་སྒྲོལ་དཀར་ལགས་སྐོར་དེ་རེད། ད་དེ་དང་འབྲེལ་བ་ཡོད་ནི་དེ་ད་མཁྱེན་རྟོགས་གཅིག་ཏུ་ཞུས་ན། དེང་སང་ང་ཚོ་སྤྱི་ཚོགས་ནང་འདི་ལབ་ཀྱི་འདུག་ཡང་དེ་དེང་སང་ཡང་ཅིག་དེང་དུས་ཀྱི་མཁས་པ་དེ་ཚོའི་གཏམ་བཤད་སོགས་རེད། བཀའ་མོལ་གནང་སྟངས་ཅིག་འདུག་སྐྱབས་མགོན་རིན་པོ་ཆེ་ཨ་ནི་བྱང་ཆུབ་སེམས་དཔའ་རེད། ཁོ་རང་གིས་གསུང་བ་དང་ཁོ་རང་གིས་ཅིག་ལམ་སྟོན་གནང་བ་དེ་ཁོ་རང་གི་རེད་མ་གཏོགས་ང་བྱང་ཆུབ་སེམས་དཔའ་མ་རེད། ང་རང་གི་སྤྱོད་པ་དག་རང་བདེ་སྐྱིད་གཏོང་དུ་བཤད་ཀྱི་འདུག་དེ་ཚོ་ཏག་ཏག་མ་རེད་བསམ་གྱི་འདུག་ང་ཚོར་ཚིག་ར་ག་དུས་ང་ཚོ་སྔོན་མ་ད་འདི་འདྲས་ཀྱི་བྱང་ཆུབ་སེམས་དཔའ་མི་བྱེད། ང་ཚོ་ཕ་མ་དང་རྒན་པ་དེ་ཚོ་གིས་ཨོ་མིག་ལྟ་ཡར་ལྟ་བྱེད་ཡ་ཟེར་ལ་རེད་བ། མིག་ལྟ་ཡར་ལྟ་བྱེད་ར་ཟེར། མིག་ལྟ་མར་ལྟ་བྱེད་ཟེར་མ་རེད་བ། རེད་བ། དེ་འདྲས་ཀྱི་རྒྱུ་མཚན་ཐོག་ནས་ང་ཚོ་མི་མང་གིས་བྱེད་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་རེ་གནང་གི་འདུག་སྐྱབས་མགོན་རིན་པོ་ཆེ་གིས་ག་པར་རྒྱུགས་གསུང་གི་འདུག་དེ་ང་ཚོ་བོད་པ་ཅིག་ཡིན་པའི་ཐོག་ནས་ཁོང་གི་རྗེས་འཇུག་ཡིན་པའི་ཁོང་གི་ཡང་དད་པ་ཡོད་པའི་ཐོག་ནས་ཁོང་གི་གདུལ་བྱ་ཡིན་པའི་ཐོག་ནས་100%ཐམ་པ་སྐུ་མདུན་གྱིས་དེ་འདྲས་ལམ་སྟོན་གནང་ཤག་ང་ཚོ་100%ཐམ་པ་འགྲོ་དགོས་རེད་བསམ་འདུག་དེ་རྒྱུ་མཚན་དང་པོ་དེ་རེད། རྒྱུ་མཚན་གཉིས་པ་དེ། སྐྱབས་མགོན་རིན་པོ་ཆེ་ལྷག་པ་སུ་གང་ཡོད་མ་རེད། ད་སུ་གང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལྷག་མེད་པ་རྒྱུ་མཚན་ག་རེ་ལམ་སྟོན་གནང་གི་མེད་པ་ཟེར་ན། དེང་སང་ང་ཚོ་སྤྱི་ཚོགས་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བ་ལས་ལྷག་ཙམ་ཅང་དེ་པ་ཅིག་ཅོག་ལ་ཡོད་རེད། ཅིག་བུ་ལ་ཡོད་རེད། གདོང་ཐོག་ཅིག་M.Phil བྱས་ཀྱོག་M.A བྱས་ཅིག་ཨིན་ཇི་སྐད་ག་རུ་རྒྱག་ན་དེ་རེད་གདོང་ཐོག་ཅིག་ད་དེ་ང་རང་ཚོ་དབུས་གཙང་གི་མི་བྱེད་དགོས་ན་རེད། མདོ་སྟོད་ཀྱི་མི་སྤུ་གུ་གཞོན་སྐྱེས་ཚོས་ན་དོ་མི་བྱ། དངོས་གནས་ཀྱི་ངས་སྔོན་མ་དེ་བ་ཅིག་དེ་སྨྱོ་འོས་པའི་རྟགས་རེད་ད། རྒྱུ་མཚན་ག་རེ་ཡིན་ན། རྒྱུ་མཚན་ག་རེ་ཟེར་ན། སྐུ་མདུན་ལ་ཡང་འཛམ་བུ་གླིང་གི་བླ་ཆེན་ཚང་མས་སྐུ་མདུན་གྱི་ཞབས་ལ་གཏུག་གི་འདུག་ཨ། ཧིན་དུ་རེད། ཀི་རི་ཤན་རེད། ད་ཇེན་རེད། ག་རེ་ད་ཆོས་ལུགས་ཡོད་ཚང་མས་སྐུ་མདུན་ཞབས་ལ་གཏུག་ནས་སྐུ་མདུན་ལ་བཀའ་འདྲི་བྱས། སྐུ་མདུན་ལ་དེ་ག་ཟེར་དོ་ཁུར་བྱེད་ཀྱི་འདུག་ཨ། བཀའ་སློབ་ཞུ་གི་འདུག་ཨ། ཆབ་སྲིད་པ་ཆ་བཞག་ན་ཨ་མི་རི་ཀ་ནས་བརྒྱུད་ནས་འཛམ་བུ་གླིང་གི་ཆབ་སྲིད་པ་མང་ཆེ་གིས་སྐུ་མདུན་ལ་ཡང་བཀའ་སློབ་ཞུ་གི་འདུག་སྐུ་མདུན་ལ་ཆེ་བསྟོད་གནང་གི་འདུག་སྐུ་མདུན་གྱི་ལམ་སྟོན་ལ་ཡང་ཁ་སོ་རེད། སྐུ་མདུན་གྱི་བཀའ་སློབ་གནང་བ་དེ་ཚོ་ལ་ཡང་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་འདུག་ད་དེ་འདྲའི་གི་གནང་ས་གི་དེ་ལ་ཨ་ནི་ང་ཚོ་གི་ང་རང་ཚོ་མི་ཚོ་གི་སྐུ་མདུན་གྱི་གདུལ་བྱ་ཚོ་གི་སྐུ་མདུན་ལས་ལྷག་ཙམ་ཅིག་ཕ་གི་ཅིག་རེད། ཧར་ཝར་ནས་ཕེབས་རྒྱུ་དེ་ཡག་ག་རེད། ཅིག་M.Phil བྱས་རྒྱུ་དེ་ཡག་ག་རེད། གདོང་ཐུག་བྱས་དེ་འདྲའི་གི་ཟེར་དོན་ལ་ཕྱིན་ན། སྐུ་མདུན་2016ལོ་དེ་བཀའ་སློབ་ཅིག་གནང་སོང་ཨ། ང་གི་ཆབ་སྲིད་སྐུ་དབང་ད་རྩིས་སྤྲད་ཚར་རེད་དེ། ཡིན་ན་དབུ་མའི་ལམ་གྱི་གྲོས་འགོ་བཏོན་མཁན་དེ་ང་རེད་ད། ད་ཡིན་ན་ངས་དེ་འདྲའི་རྒྱུ་མཚན་ཐོག་ནས་ངས་ཁྱེད་རང་ཚོ་ལ་ཡ་འགྲེལ་བཤད་རྒྱབ་ཡིན་ཟེར་ནས་མ་གསུངས་ནས། བྱས་ཙང་འགའ་ཤས་ཀྱིས་དེང་སང་དབུ་མའི་ལམ་ཟེར་དུས་ཙམ་མ་ཡང་དེའི་བྱེད་མཁན་དེ་ལ་ཡ་ཅིག་གི་སེམས་ཤུགས་མེད་པའི་བཟོ་འདྲ་ཅིག་དང་། རང་བཙན་ལབ་ན་སེམས་ཤུགས་ཡོད་པ་ཟེར། དེ་འདྲས་བྱས་ན་ཏག་ཏག་མ་རེད་ད། ཁྱེད་རང་ཚོ་གཞོན་སྐྱེས་ཚོ་གོ་མ་གོ་ལ་གོ་གོ་ཡོང་ད་ཅིག་གསུངས་འདུག་འོ་དེ་ཚོ་ཡིན་གཅིག་མིན་གཅིག་ཙང་དེ་ཟླ་བ་ཚེ་རིང་བཤད་རྒྱུ་མ་རེད། དེ་སྐྱབས་མགོན་རིན་པོ་ཆེ་གིས་གསུང་རྒྱུ་རེད་མ་གཏོགས་དེ་ཟླ་བ་ཚེ་རིང་བཤད་རྒྱུ་མ་རེད། བྱས་ཙང་དེ་ཚོ་སེམས་པའི་ནང་ལ་བཞག་ནས་ང་རང་ཚོ་གི་སྐུ་མདུན་ལས་ལྷག་ཅིག་ཡོད་མ་རེད། དེ་ནང་བཞིན་གྱི་ད་ལྟ་ག་ངས་ད་གིན་པ་ར་ལེར་ད་ང་དུས་ཚོད་ད་ག་ཚོད་རེད། ང་ཚོ་ད་ལྟ་ང་ད་གིན་འོས་བསྡུའི་སྐོར་ལ་ཆ་བཞག་ན་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་མི་གཉིས་ལ་ཐུག་རྒྱུ་བཟོ་འདྲ་ཅིག་འདུག་ང་རང་ཁོ་ཚོ་ང་ཚོ་ས་ཡ་6་ཡོད་རེད་ས། དེ་བཙན་བྱོལ་ནང་ལ་ཡང་མི་འབུམ་གཅིག་དང་ཕྱེད་ཀ་ཡོད་རེད། མི་གཉིས་དེ་ང་ཚོ་མི་གཉིས་ལ་ཐུག་རྒྱུ་དེ་མ། ང་ཚོ་ལ་མེད་ན་ང་ཚོ་སྤྱི་ཚོགས་དེ་ལ་ཚེ་འདི་ཕྱི་གཉིས་ལ་མེད་ན་མེད་ཐབས་དེ་སྐྱབས་མགོན་རིན་པོ་ཆེ་རེད། ང་ཚོ་ལ་ཁོང་ལས་མིན་པའི་གི་མི་སུ་གང་མེད་ཐབས་མེད་པ་མ་རེད། ད་ལྟ་ང་ཚོ་སྐབས་14་པའི་གི་དབུས་རྒྱུན་ལས་རེད། སང་ཉིན་སྐབས་15་ཡོང་རེད། 16་ཡོང་རེད། 17 18 16་རེད། སྤྱི་འཐུས་ད་ལྟ་བ་ས་སྐབས་17་ཆགས་རེད། འགྲོ་གི་འགྲོ་གི་ཡོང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 ་གི་བྱས་རེད། བཀའ་བློན་འདི་ནང་བཞིན་ཕྱིན་ཡོད་རེད། སུ་གང་མེད་ན་མེད་ཐབས་མ་རེད། མེད་ན་མེད་ཐབས་དེ་སུ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་རེད། ས་དེ་ཚོ་ང་ཚོ་ཡིན་གཅིག་མིན་གཅིག་རྒན་གཞོན་བར་གསུམ་གྱི་སེམས་པའི་ནང་བཞག་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་འདྲའི་རྒྱུ་མཚན་ཐོག་ནས་རེད། རྣམ་རྒྱལ་སྒྲོལ་དཀར་གཙོས་དེ་དམིགས་བསལ་གལ་ཞུ་ཡས་གལ་མེད། ང་ཚོ་གི་ཐོག་ནས་ཕར་ཡིག་ཆ་ཨང་13་ཚོགས་ཀྱི་སྐོར་ལ་རེད། དེའི་སྔོན་ལ་རེད། དེའི་སྔོན་ལ་ཡང་ང་ཚོ་དབུས་རྒྱུན་ལས་ཚོ་གི་ཅིག་དབུས་གཙང་མི་མང་གི་གདམ་བཞག་རྒྱུ་རེད། ད་ཡིན་ད་ཡིན་ག་རེ་ཡིན་ན་ད་ཁོ་རང་གི་ག་རེ་ཡིན་པ་དེ་མི་ད་ལྟ་འདི་ནས་རེད། མང་ཚོགས་ཀྱི་ཤེས་བསྡད་དགོས་རེད། ང་ཚོ་གི་དབུས་གཙང་རྒྱ་ཆེ་མི་མང་གི་གདམ་བཞག་དུས་ཚང་མ་ཞལ་ལག་གདན་འདྲེན་ཞུ་ཡ་རེད། ག་རེ་བྱེད་ཡ་རེད། དུ་ཚང་མ་སྤྱི་རུ་སྤྱི་ཚོགས་རང་དུ་ཞུས་ཡོད་རེད། ཉེ་ལམ་ཅིག་ནས་ད་ལྟ་ང་ཚོ་དེ་ང་ཁོང་ཚོ་གི་ཨབ་ཕྲུག་མེན་ཟེར་ཏེ་ཁོ་རང་ཁ་མི་ཤུགས་ཆེ་དྲག་པོ་གནང་དུས་ཚང་མ་ཨ་ནི་ང་ཚོ་ད་ལྟ་སྤྱི་འཐུས་བརྒྱད་རེད་དགུ་རེད། ད་ལྟ་ལྷག་མ་དེ་ཚོ་མཉམ་དུ་བཀའ་བསྡུར་ཞུས་ཚང་མ་ཞལ་ལག་ག་འདྲས་བྱེད་དགོས་རེད། མཉམ་དུ་གདན་འདྲེན་ཞུ་དགོས་རེད་ཟེར་ནས་ཁོང་ཚང་མས་ཀྱི་ད་གདན་འདྲེན་ཞུ་མ་ཁོ་ང་ཚོ་ཨབ་ཕྲུག་ཆགས་ཀྱི་ཡོད་ན་ང་ཚོ་ཁོ་ཡང་ཨབ་ཕྲུག་ཆགས་མདོག་གལ་མེད། བྱས་ཙང་ཞལ་ལག་མཉམ་དུ་མཆོད་ཐུབ་མེད་གསུངས་སོང་། ཨ་ནི་ང་ཚོའི་དབུས་རྒྱུན་ལས་ཐོག་ནས་མི་མང་དེ་གལ་ཆེ་གི་རེད་མ་གཏོགས་མི་གཅིག་དེ་གལ་ཆེ་གི་མ་རེད། ཆེ་གི་མ་རེད། འོ་ད་ལྟ་བར་དེའི་སྔོན་ལ་ཡང་གདན་འདྲེན་ཞུ་རྐྱང་བྱེད་སྟངས་བྱས་ལོ་གཉིས་གསུམ་གྱི་ནང་ལ་ཡང་གསུམ་འོ་གསུམ་གསུམ་རོ་གསུམ་ལྷག་ཙམ་ཅིག་གསུམ་ལྷག་ཙམ་ན་ང་ཚོ་གདན་འདྲེན་ཞུ་ཡ་ཅིག་དེ་ཞུ་དེ་ང་རང་ཚོ་གི་མི་གི་བླུག་རྒྱུ་ཡོད་ཤོག་བླུག་ཡོད་ཙང་ང་ཚོས་མཆོད་བསྟོད་གཅིག་པ་གཅིག་རྐྱང་ཞུས་ཡོད། ཡིན་ན་གནས་སྟངས་ཁོ་རང་གི་ང་ཁོང་ཚོའི་ཨབ་ཕྲུག་མེད། ཁོང་ཚོའི་ག་བ་འགྲོ་ས་ང་འགྲོ་དགོས་མེད་ཟེར་དེ་ལབ་དུས་ཙང་མ་ཁོ་རང་ཚོ་ལ་ཡང་མི་བརྒྱད་རེ་དགུ་དེ་ལ་བཀའ་འདྲི་ཞུས་ན་ཁོང་ཚོས་ཀྱི་དེ་འགྲིག་མ་རེད་ཞུ་མི་དགོས་ཟེར་ནས་གསུངས་ཙང་དེ་ནས་བརྒྱུད་ནས་ང་ཚོས་འབྲེལ་བ་དབུས་ཀྱི་ཐོག་ནས་ད་ལྟ་ཞལ་ལག་དང་དེ་འདྲ་ལ་ཡང་གདན་འདྲེན་ཞུ་ཡ་དེ་ཞུ་གི་མེད་ཟེར་ནས། ཨོ་ད་དེ་མཁྱེན་རྟོགས་སླད་དུ་ཁོ་གང་ཡིན་པ་དེ་ཞུས་བཞག་ན་ཁྱེད་རང་ཚོ་གི་ཅིག་ཁྱད་པར་ཡོང་གི་རེད་བསམ་གྱི་འདུག་ཨོ་ལགས་སོ། བཀྲ་ཤིས་བདེ་ལེགས་སྐུ་ངོ་ལགས། སྤྱིར་བཏང་ནས་ད་ལྟ་སྐུ་ངོ་ལགས་དང་རྣམ་པ་ལྷན་རྒྱས་ཚང་མ་འདི་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ངས་འདི་ན་དྲི་བ་དང་གལ་མིན་ད་འབོད་སྐུལ་རང་ཞུ་ཡ་ཡིན། ལན་མ་བསྐྱོན་ནས་འགྲིག་ས་རེད། ད་ལྟ་འདི་རྡོག་རྡོག་དེ་འདི་ཞུ་ཡ་འབོད་སྐུལ་དེ་ད་ལྟ་སྤྱིར་བཏང་ནས་ད་དེ་འདྲ་གཞོན་སྐྱེས་ཀྱི་ཚོགས་འདུ་ཚོགས་ཡ་རེད་འདུག་གཞོན་སྐྱེས་ཚོགས་འདུ་ཚོགས་དུས་ཙམ་ནས་ད་གཙོ་བོ་དེ་ད་ལྟ་དབུས་གཙང་གི་གཞོན་སྐྱེས་གསོ་སྐྱོང་བྱས་འདུག་བ། གསོ་སྐྱོང་བྱས་ཡིན་དུས་ཙམ་ནས་ད་ང་རང་གི་བསམ་ཚུལ་འདྲ་བ་བྱས་ན་ད་ད་ལྟ་2026་ལོ་ལ་སྤྱི་འཐུས་དང་སྲིད་སྐྱོང་འོས་བསྡུ་ཕེབས་ཀྱི་ཡོད་ར། ད་ངེད་ཀྱི་གཞོན་སྐྱེས་ནང་ལ་དབུས་གཙང་ནང་ལ་སྐུ་ངོ་ལགས་གསུངས་པ་ནང་བཞིན་གཞོན་སྐྱེས་སློབ་སྦྱོང་ཡོད་རྒྱུ་དེ་འདྲ་ཡོད་རེད། ད་ནང་བཞིན་གྱི་གང་ཅི་ཤེས་འཇོན་དཔལ་འབྱོར་རིག་གསུམ་ཐོག་ལ་ཡག་པོ་དེ་འདྲ་ཡོད་རེད་བ། འོ་དེ་ཚོ་ངས་ག་རེ་ཟེར་ན་ད། དེ་ཚོའི་ཐོག་ལ་ང་ཚོའི་ངོས་ནས་ད་ལྟའི་ང་ཚོའི་གི་སྤྱི་འཐུས་ནང་ལ་ད་ངས་ཀྱི་སྡུག་གི་ལབ་རྒྱུ་མ་རེད། ང་ཆབ་སྲིད་ཚན་རིག་སྦྱང་རྒྱུ་ཡིན་རེད་བ། ཡིན་ནའི་ད་དེའི་ནང་ལ་ང་ཚོའི་གི་དབུས་གཙང་གི་སྤྱི་ནང་ནས་ལབ་མི་ང་ཚོ་མ་འོངས་པ་ལ་བདམས་པའི་སྐབས་དུས་ནས་གཞོན་སྐྱེས་ནང་ལ་ད་ཕོད་པ་རྣམ་གསུམ་ཟེར་ལབ་ཀྱི་འདུག་བ། ཕོད་པ་རྣམ་གསུམ། བྱེད་ཕོད་པ། བཤད་ཕོད་པ། བསམ་ཕོད་པ། འོ་འདི་འདྲས་ཅིག་དབུས་གཙང་ནང་ལོགས་ལ་དགོས་ཡས་དེ་དཔེ་གལ་ཆེན་པོ་འདུག་མ་འོངས་པ་ལ་ད་དབུས་གཙང་ཆོལ་ཁའི་ངོས་ནས་འོས་མི་ཅིག་འདེམས་སྒྲུག་བྱས་ཀྱིན་འདི་གསལ་ར་ཞིག་བསྟན་གྱི་འདུག་བ། སྤྱི་འཐུས་དང་དེའི་ནང་ལོགས། འོ་དེའི་ནང་ལོགས་ད་ཁོང་ཚོ་མ་ནོར་བ་ཅིག་ཡིན་གཅིག་མིན་གཅིག་གིས་དེ་ནང་ལོགས་བཅུག་རོགས་གནང་ཞུ་ཡས་གཅིག་བྱས། གཉིས་པ་དེ་ག་ཟེར་ན་ད་ང་ཚོས་མི་སྣ་གསོ་སྐྱོང་བྱེད་དགོས་པའི་རྒྱུ་མཚན་ལ་བརྟེན་བྱས་ད་ལྟ་སྐུ་ངོ་ལགས་ཀྱིས་སྲིད་བློན་ཀླུ་ཁང་པ་གསུངས་སོང་། སྲིད་བློན་ཀླུ་ཁང་པ་དེ་དངོས་གནས་བྱས་རྗེས་ཅན་གྱི་ད་དབུས་གཙང་བ་ཞིག་རེད་བ། ད་སྲིད་སྐྱོང་གི་དེ་ཚོའི་ཐོག་ལ་ང་ཚོ་དབུས་གཙང་ཆོལ་ཁའི་ངོས་ནས་ད་བྱས་རྗེས་ཅན་གྱི་མི་སྣ་མང་པོ་ཞིག་ང་ཚོ་བོད་ཆོལ་ཁ་གསུམ་ག་ད་ག་བ་ཡིན་ནའི་རེད་བ། ང་ཚོ་དབུས་གཙང་ངོས་ནས་བྱས་རྗེས་ཅན་གྱི་འདུག་དེ་ཚོའི་ཐོག་ལ་དབུས་གཙང་ནང་ལ་བྱས་རྗེས་ད་བྱས་རྗེས་ཅན་གྱི་གཟེངས་བསྟོད་ཅིག་གནང་ཐུབ་ན། མ་འོངས་པ་ལ་ད་ལས་ཀ་བྱེད་མཁན་དེ་ཚོ་ལ་ད་རྗེས་སུ་ཡི་རང་བྱེད་འདྲ་མ་འོངས་པ་ལ་མིག་དཔེ་སྟོན་ཡ་ཅིག་ལ། འོ་དེ་མི་རབས་རྒན་པའི་ནང་ན་ཅིག་བཞག་ཐུབ་པ་བྱས། མི་རབས་གཞོན་པའི་ནང་ད་མིག་དཔེ་འོས་པའི་གཞོན་སྐྱེས་འདྲ་ལ་བྱས་ན། ད་ ད་གཞོན་སྐྱེས་ནང་ལ་དབུས་གཙང་ནང་གཞོན་སྐྱེས་ནང་བྱས་རྗེས་ཅན་འདི་ལ་ཡང་སློབ་སྦྱོང་ཐོག་ཕུལ་དུ་བྱུང་ཆོག་འདི་འདྲ་དཔལ་འབྱོར་ཐོག་ཕུལ་བྱུང་ཆོག་འདི་འདྲ་ཡོད་རེད་བ། དེ་ཚོའི་ཐོག་ལ་གཟེངས་བསྟོད་ཟེར་ལ་ཡིན་གཅིག་མིན་གཅིག་པད་ཤག་མང་པོ་ཞིག་སྤྲད་ཡོད་མ་རེད། གཙོ་བོ་དེ་ཁོ་ལ་མིང་ཞིག་སྤྲད་ཡོད་རེད་བ། མིང་དེ་སླེབས་དུས་དེ་ནས་འདི་མི་མང་པོ་ཞིག་ལ་ཀུན་སློང་སླེབས་འདུག་བ། འོ་དེ་ཞུ་ཡ་ཡིན། འོ་དེ་ནས་ཀྱི་གཞན་པ་དེ་གི་ད་ག་རང་ཞུ་ཡ་ཡིན། ད་ནམ་རྒྱུན་ནས་སྤྱི་བཏང་ནས་ད་ང་རང་ཡང་ནམ་རྒྱུན་ནས་ཞེ་པོ་སྐད་ཆ་དེ་འདྲ་བཤད་དེ་བཤད་མཁན་དེ་འདྲ་མེད། ང་རང་ཁོ་རང་ད་སྐུ་ངོ་ལགས་ཀྱིས་གསུངས་སོང་ངོ་། ད་ལྟ་དབང་འདུས་རྡོ་རྗེ་སྐུ་ངོ་དབང་འདུས་རྡོ་རྗེ་ང་ཕུལ་བྱུང་ལས་ཀ་བྱེད་དུས་དབང་འདུས་རྡོ་རྗེ་ལོ་རྒྱུས་དངོས་གནས་དྲང་གནས་ཀྱི་སྐུ་ངོ་དབང་འདུས་རྡོ་རྗེ་སྐུ་ལས་ཞེ་པོ་བསྐྱོན་ཤག་སྐུ་ངོ་གི་ཡིག་ཆ་དེ་ངས་ཀློག་མྱོང་ཡོད་ར། དངོས་གནས་དྲང་གནས་ཀྱི་ཧང་སང་ཡས་ཀྱི་དེ་འདྲའི་ཆ་རྐྱེན་གནང་བྱས་པ་དེ་ཚོའི་སྐོར་ནས་ད་གཞོན་སྐྱེས་ང་ལ་སྐུ་ངོ་ལགས་གསུངས་པ་ནང་བཞིན་ད་ང་ཚོའི་གི་མི་རབས་དེ་ག་ཚང་དེབ་ཀློག་ཡས་ལ་དགའ་པོ་མི་འདུག་ཚང་མ་མཁས་པ་ཆགས་འདུག་འོ་དེ་འདྲ་བྱས་ན་ད་དེབ་ཀློག་ཡས་ལ་ཚང་མ་གི་ཤུགས་རྒྱབ་ཡོད་ན་སོ་སོ་ཚང་མ་མ་འོངས་པ་ལ་ད་ག་རེ་སོ་སོས་ག་རེ་བྱེད་ཀྱི་ཡོད་མེད་དེ་ཧ་གོ་གི་རེད་བསམ་གི། འོ་ད་ན་ལན་མ་བསྐྱོན་ན་འགྲིག་ས་རེད། འོ་ཐུགས་རྗེ་གནང་། ལན་མ་བསྐྱོན་ན་ཨ་ཏིས་ནད་ཁྱོང་ས་མ་རེད། ཨ་ད་འོས་མི་དེ་ཚོ་ངོ་མ་སྟོན་དགོས། ད་ང་ཚོ་སྟོན་ཡ་མེད་ཀྱོག་སྒྲིག་གཞི་རང་བཟོས་རེད་བ། སྟོན་དགོས་པ་ད་ཡིན་ནའི་མི་ནང་ཁུལ་བྱེད་མཁན་དེ་འདྲ་ཡོང་སྲིད་རེད་བ། ཁོ་ངེད་ཚོ་སྒྲིག་འཛུགས་ཐོག་ནས་སྟོན་ཡ་ཡོད་མ་རེད། བྱས་པ་བཅས་ལ་ཡང་ང་ཚོས་སྤྱི་བཏང་གི་ཆེ་བསྟོད་ཞུ་ཡ་དེ་འདྲ་མ་བྱས་པ་ག་དཔེ་བྱས་ན་ད་ལྟ་བར་ཙམ་ང་ཚོ་དབུས་གཙང་དབུས་རྒྱུན་ལས་ཀྱི་ཐོག་ནས་དཔེ་བྱས་ན། སྐབས་13་གི་ཁོང་ད་ལྟ་དེའི་ཁོང་ཚོ་རྒྱུན་ལས་འདི་སྔོན་མ་དེ་སྐབས་ལ་ཡིན་ན་བསོད་ནམས་དར་པོ་ལགས་ལ་ཡ་ད་ཨང་ཅན་དང་དུ་ཆིབས་ཚང་མ་ང་ཚོས་ཆེ་བསྟོད་ཞུ་ཡ་སོགས་མི་ཚེ་དོན་ལྡན་གྱི་ཆེ་བསྟོད་ཞུ་ཡ་སོགས་དེའི་སྔོན་ལ་ཡང་ང་ཚོ་མི་དཔེ་བྱས་ན་ཨ་ཞང་ཚེ་རིང་ཆོས་འཕེལ་ཟེར་ན་མངའ་རིས་པ་རེད། ང་ཚོས་ཀྱི་ཆེ་བསྟོད་ཞུ་མི་ཚེ་དོན་ལྡན་གྱི་ཆེ་བསྟོད་ཞུ་ཡ་སོགས་རོ་དེ་འདྲའི་ང་ཚོ་མི་38་ཙམ་ང་ཚོ་དེ་ཞུས་ཡོད། ད་དེ་ནས་ད་ལྟ་ང་ཚོ་གི་བསམ་བློའི་ནང་ལ་ཐ་མ་འགའ་ཤས་འཁོར་སོང་། དཔེ་བྱས་ན་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་སོགས་རོ། ད་ལྟ་ད་དེ་འདྲའི་སྐུ་ངོ་དབང་འདུས་རྡོ་རྗེ་ལགས་སྐུ་ཚེ་དབང་རྟ་མགྲིན་ལགས་སོགས་དེ་འདྲ་ལ་ཡང་ང་ཚོ་བསམ་སོང་། ད་ནས་ཁོ་ཡང་དམ་ཚིག་དེ་སྟབས་རོ་ཅིག་འགྲིག་མ་སོང་མི་ཤེས་བསམ་པས་དེ་འདྲས་བསམ་སོང་། ཡང་དེ་ཚོ་དེ་ང་ཚོ་སེམས་པའི་ནང་ཡོད། སེམས་པའི་ནང་ཡོད་དུས་ད་ཚོ་ཆུང་མ་གང་ཐུབ་ཅི་ཐུབ་ཞུ་ཆོག་པ་བྱེད་ཅེས་ཞུ་ཡ་ཡིན། ཐོག་མ་ཚོགས་གཙོ་ལགས་ཚོས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ད་ངའི་དྲི་བ་ལ་ན་ད་ང་རང་གི་བསམ་ཚུལ་འདྲ་བོ་ཡིན་ར། ད་2023་ལ་ང་ད་ཅིག་རྒྱ་གར་ལ་ཞིག་འགྲོ་ར་གུང་སེང་། དེ་དུས་ག་ལ་ང་དབུས་གཙང་མགྲོན་ཁང་འགྲོ་དུས་ག་ལ། ད་ངས་ད་མིག་འདྲ་བོ་མ་བལྟས་བྱས་ཁ་ཐུག་པད་ཤག་སྤྲད་ཁ་ཐུག་མགྲོན་ཁང་ལ་འཛུལ་ར། འཛུལ་དུས་ག་ལ་ད་ང་རང་སུ་ན་ག་རེ་དཀའ་ལས་ཁ་ཐུག་པར་གཟུགས་པོ་སྤྲུལ་ལྷ་ཚོད་ཉལ་ཡག་འདུག་འདོད་པ་བཞུགས་ར། དེ་དུས་ང་འགྲོ་དུས་ག་ལ་ག་རེ་མགྲོན་ཁང་དེ་ག་འདྲས་རེད་འདུག་ལབ་ན་དཔེ་བཙོག་པོ་ཞིག་འདུག་ར། དཔེ་བཞག་ན་ད་མན་ཆད་འགྲོ་ད་ང་ཚོ་ཕ་ཡུལ་སྐད་ཆ་མ་སོང་ན། བོད་ལ་ན་དགུན་པོ་ན་བོང་བུ་ལ་བཀབ་ཡག་བཟོ་གི་རེད་ལ་དགུན་པོ། འོ་ཁོ་འདྲ་འགྲོ་འདུག་དངོས་གནས་བྱས་ན། དངོས་གནས་དེ་འདྲ་རེད་ཟེར་ར། ཨོ་ན་ང་རྗེས་ལ་མ་འོ་ལ་རྒྱ་དེ་ལ་མན་ཆད་སྤྲད་ལ་དེ་ང་ལ་ཁོ་ཡི་དུས་དེ་ང་ལ་རྒྱ་ཁོ་རང་ཉལ་ས་དེ་མན་ཆད་འགྲོ་ཞིག་སྤྲད་ཟེར་ར། དྲི་མ་ག་དུ་གས་ཀྱང་འདུག་ར། ཁོ་ན་ད་ངས་དེ་མགྲོན་ཁང་དེ་རྗེས་ཀྱི་གཞན་པ་ཅིག་ལ་འགྲོ་ཡོད་ར། དུམ་བུ་ད་གཅིག་པ་གཅིག་རྐྱང་གོང་ཚད་ད་ཚང་མ་གཅིག་པ་ཅན་ལ་བྱ་ཡིན་ན་ད། ཧམ་པ་བཤད་ན་མ་འགྲིག་དེ་ས་གནམ་འདྲ་པོ་ཁྱད་པར་འདུག་ར། ད་དེ་ད་དེ་ན་འོག་ལ་ང་ཅིག་བྲིས་ཤག་ར། དེ་འདྲ་དེ་ལ་2025་ལ་དེ་མགྲོན་ཁང་སོ་སོ་ད་དབུས་གཙང་རྒྱུན་ལས་ངོས་ནས་ཁོ་རང་གི་ཅིག་བདག་སྐྱོང་བྱེད་ར། དེ་འདྲ་ཅིག་བྱས་ན་ཡག་པོ་ཡོང་ས་རེད་ཟེར། ད་མ་འོངས་པ་ཡིན་ན་དེ་འདྲ་ཅིག་མ་ཆགས་པའི་རེ་བ་ཡོད་ལ་ཞིག་ར། ཨ་ནི་ད་གཞན་པ་དེ་ག་རེ་ཡིན་ལབ་ན་ངས་ད་ད་ལྟ་ང་རང་ཚོ་ཅིག་སྤྱིར་བཏང་སོ་སོ་དབུས་གཙང་ཡིན་པ་གང་ཟེར་ལ་པ་ཕ་ཨ་མ་དབུས་གཙང་ཡིན་པ་གང་ཟེར་ལ་ཆོལ་ཁ་གཞན་པ་ཡིན་ལབ་ཡ་དེ་ཚོ། ད་ང་འདྲ་བོ་ཞིག་ངོས་ནས་བཤད་ན་ད་བསྡད་ས་བྱེ་མ་སྒང་ལ་མིག་ལ་ཐོ་ར་ཤོར་ནས་རེད་ལབ་དགོས་ད་ར། རེད་བ། ཡིན་ན་ད་དེ་སོ་སོ་ལབ་ན་སོ་སོ་འདོད་པ་རེད་ར། འོ་དེ་ཞིག་རེད། ད་བསམ་འཆར་གཞན་པ་ད་ག་རེ་ཡིན་ན་དེ། ད་མ་འོངས་པ་དབུས་གཙང་གཞོན་སྐྱེས་ཚོགས་འདུ་ཆོག་གི་རེད་ཚོགས་ཡ་ཅིག་ར། ད་དེ་ང་འདྲ་བོ་ཡིན་ན་ད་དཔེ་དེ་ཇུ་ལི་མ་ཐོབ་ན་ང་དྲག་མི་འདུག་བསམ་གི་རེད་བ། དེ་ཚོགས་དགོས་ཀྱི་འདུག་ཡིན་ན་ད་དེ་ག་རེ་དབུས་གཙང་ག་རེ་གཞོན་སྐྱེས་དེ་ཚོགས་པ་ཙམ་གྱིས་ཕལ་ཆེར་ངས་བྱས་ན་དཀའ་ལས་ཁག་པོ་འདུག་བསམ་གྱི་རེད་བ། ང་རང་བསམ་ཚུལ་རེད། ད་དེ་ཚོགས་པའི་རྗེས་ལ་ད་ག་རེ་ཆགས་ས་རེད། ཡང་གསོ་སྐྱོང་བྱས་པའི་རྗེས་ལ་ག་འདྲ་ཡོང་ས་རེད། ད་ད་ལྟ་དཔེ་བཞག་ན་སྤྱི་འཐུས་10་ཡོད་རེད། ད་དེ་ནི་མི་གཅིག་ལྷག་བསྡད་ར། ད་མི་གཅིག་དེ་ག་རེ་ཆགས་ཡོད་ག་རེ་ཆགས་མགོ་སོས་བྱས་ཡོད་མ་རེད། ད་ཡ་ཡིན་ཡིན་ད་མ་ཡིན་ད་འགྲོ་བསྡད་བསྡད་ར། འོ་དེ་ཇི་འདྲ་རུ་ཆགས་ན་ད་རྗེས་མ་ཡང་བསམ་བློ་ཅིག་བཏང་རོགས་བྱེད་ལ་ཡིན་ར། ཨ་ནི་ད་ད་ལྟ་ངས་ཅིག་ད་ཡིན་པ་གང་ཞིག་ལ་མེད་པ་ཡིན་ལབ་ཡ། ད་ཡང་ཁ་ཤས་ན་མེད་ན་ངས་ཡིན་ལབ་ཡ་དེ་ཚོ་ལ་ད་ང་རང་ཚོ་ད་དཔེ་བཞག་ན་རྒྱལ་བ་རིན་པོ་ཆེ་བོད་ནས་ཚུར་གདན་འདྲེན་ཞུ་ཡ་དེ་ད་ཁ་ཤས་ན་ཆུ་བཞི་སྒང་དྲུག་ཡིན་ལབ་པ། ད་ཡིན་ན་ལོ་རྒྱུས་ལ་བལྟས་ན་དེ་འདྲ་ཞིག་མ་རེད་མི་འདུག་ར། ཞེ་པོ་ང་ལོ་རྒྱུས་ད་ཤེས་ཀྱི་ལ་མེད། དེབ་ཀློག་མྱོང་མེད། ད་ཡིན་ནའི་དེ་འདྲ་ཞིག་རེད་འདུག་ར། ད་དེ་དུས་གང་དེ་འདྲ་ལབ་དུས་གང་ལ་ད་ང་རང་ཚོ་དབུས་གཙང་ངོས་ནས་ད་དེབ་སྤྱིར་བཏང་ན་ངས་དབུས་གཙང་ལོ་རྒྱུས་ཆེན་མོའི་དེབ་ལ་མཐོང་མྱོང་ཡོད་ད་ར། ཡིན་ནའི་དེ་གང་ལ་ང་ཞེ་པོ་ཞིག་དོ་སྣང་བྱེད་མྱོང་མེད། ཡིན་ནའི་ད་ང་རང་ཚོ་ངོས་ནས་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ནས་བྱས་ད་བོད་སྡེ་པ་གཞུང་ལ་སུ་གིས་ཞབས་ཕྱི་ཞུས་འདུག་སུ་གིས་ཞབས་ཕྱི་ཞུས་འདུག་དེ་མ་ལོ་རྒྱུས་སྙིང་བསྡུས་ཤིག་ད་རིང་པོ་མེད་པ་ཞིག་རེད་བ། སྙིང་བསྡུས་ཤིག་འདྲ་ཞིག་བྲིས་ཐུབ་ན་ཡག་པོ་འདུག་ལབ་ཡིན་ཞུ་ན། ཁོ་རང་དེའི་ལན་དང་མཉམ་དུ་ང་ཚོ་ད་ལྟ་དེ་སྔོན་མ་ནས་བསམ་བློ་བཏང་ནས་སྐབས་ད་ལྟ། 12། ང་ཚོ་11་12་ག་ལ་རེད། དེ་དུས་གང་བསམ་བཏང་ནས་དབུས་གཙང་གི་མི་རབས་རྒན་པ་ཚོ་གི་ལོ་རྒྱུས་སྙིང་བསྡུས་ཕྱོགས་སྒྲིག་བྱས་པ་རེད། ད་ཡིན་ན་ཁོ་ཚོ་ཟེར་ནས་འགའ་ཤས་འདི་ཡག་པོ་འདུག་འགའ་ཤས་ཕ་གི་ཡག་པོ་འདུག་ད་འདི་ཕྱོགས་ཡོད་མ་རེད་ཟེར་མཁན་བཟོ་འདྲ་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ད་འགྱངས་པ་རེད། ད་ལྟ་བར་འགྱངས་པ་རེད། ད་ལྟ་ང་ཚོའི་གི་59་ཡན་ཆད་ཀྱི་ད་ཁོ་རང་གི་དགོངས་པའི་ནང་ཡོད་པ་ནང་བཞིན་59་ཡན་ཆད་ཀྱི་ང་ཚོའི་མི་རབས་རྒན་པ་ཚོའི་བོད་ཀྱི་ལོ་རྒྱུས་སྙིང་བསྡུས་ཅིག་འདུག་ཕྱོགས་སྒྲིག་བྱས་ཡོད་རེད། བྱས་ཙང་དང་པོ་དེ་ལ་ད་ལྟ་འདི་ཕྱོགས་སྒྲིག་བྱས་འདི་ད་ག་རང་འདི་ཕྱོགས་སྒྲིག་དང་ཁོ་རང་མི་སྒེར་སོ་སོ་གི་ལོ་རྒྱུས་ཚོ་དཔེ་ཆ་དེབ་གཉིས་ཡོད་ཀྱོག་དེབ་གཅིག་ཡོད་ཀྱོག་དེབ་གཅིག་དེ་ཡང་མཐུག་པོ་དཔེ་དེ་ག་ཟེ་ག་ཟེ་ཡོད་ཀྱོག་བྱས་འདུག་དེ་ཚོ་ཀློག་མཁན་རང་ཚོ་བྱས་ཙང་ད་ང་རང་ཚོ་གིས་ད་གིན་གོང་དུ་སྐད་ཆ་བཤད་ནས་ང་ཚོའི་མི་རབས་རྒན་པ་ཚོའི་ལོ་རྒྱུས་དེ་ལྟ་བདེ་པོ་ཅིག་དང་འདུག་ཟེར་ན་སྐར་མ་ཁ་ཤས་ཅིག་ད་ག་ཚད་ཆུ་ཚོད་1་གི་ནང་ལ་མི་10་20་གིས་ག་ཚད་ཤོག་ལྷེ་20་30་ལྟ་ཐུབ་ན་ཨོ། གཅིག་གཅིག་གཅིག་རེད་ཚོ་འདི་གཅིག་རེད་འདི་གཅིག་རེད་འདི་འདི་བྱས་ཚོ་ས་ལ་སྙིང་བསྡུས་སྙིང་བསྡུས་གཅིག་ཨིན་ཇི་སྐད་ལ་ས་ཧའི་ལའིཊ་སོགས་འཇོག་ཅིག་རེད་བ། Glimpses of the ད་ཁོས་ཨོ་དེ་འདྲས་ཅིག་ཤེས་ཡས་ཆེད་དུ་ང་ཚོ་འདི་ཕྱོགས་སྒྲིག་བྱས་པ་རེད། ཕྱོགས་སྒྲིག་བྱས་ནས་ད་ལྟ་དུས་དཔེ་དེབ་དང་པོ་ད་ལྟ་བཙན་བྱོལ་དང་ཆབ་སྲིད་བཙོན་ཟུར་ཟུར་པ་དང་བཙན་བྱོལ་ནང་གི་གཞུང་ཞབས་ཟུར་པ་ཚོ་གི་ལོ་རྒྱུས་ད་ལྟ་ག་ལ་གང་འཚམ་ཅིག་འགྲོ་བསྡད་ཡོད་འདུག་དེ་འདྲས་བྱས་ནས་དེབ་རིམ་པ་བྱས་ནས་བཏོན་ཡིན། ད་ལྟ་འདི་དང་འབྲེལ་བ་ནི་རྣམ་པ་ཚོའི་ནང་ནས། གཞིས་ཆགས་ག་ནས་ཡིན་ན་རེད། བསྡད་ས་ག་བ་ཡིན་ན་རེད། པཱ་ལགས་དང་ཨ་མ་ལགས་ཀྱིས་བརྒྱ་དཔོན་བྱས་བཅུ་དཔོན་བྱས་ག་ས་དེ་བ་ཚོས་བྱས་ནས་ལོ་30་40་50་ལས་ཀ་བྱས་རྒྱུ་ཡོད་ན། དང་དེ་ནང་བཞིན་བོད་ཀྱི་ནང་གི་ལོ་རྒྱུས་བཤད་དེ་འདྲ་ཡོད་ན་ང་ཚོ་ལ་སྤྲད་རོགས་བྱེད། ང་ཚོ་གི་རིམ་པས་བྱས་ནས་མར་པར་སྐྲུན་ཞུ་ཡས་ཀྱི་ང་ཚོ་འཆར་གཞི་ཡོད། འཆར་གཞི་ཡོད་དེ་སོགས་དེ་འདྲ་སོང་ཙང་དེ་བྱེད་དགོས་རྒྱུ་མཚན་དེ་གང་ཅི་ད་གིན་གོང་ནང་བཞིན་ལོ་རྒྱུས་ཕྱོགས་གཅིག་མེད་པ། ཕྱོགས་གཉིས་ཆ་ནས་ཡོད་བསྡད་རྒྱུ་གང་ལྟར་ཡོད་རྒྱུ་ལྟ་རྒྱུ་ཡོད་རྒྱུ། ཨ་ནི་ལྷག་དོན་དུ་དབུས་གཙང་གི་གཞོན་སྐྱེས་ཚོ་གི་སོ་སོའི་མི་རབས་རྒན་པ་ཚོ་གི་ལོ་རྒྱུས་སྙིང་བསྡུས་སྙིང་བསྡུས་དེ་ཤེས་ཐུབ་པ་ལ་ཡ་འདུག་བྱས་ནས་ཕྱོགས་སྒྲིག་བྱས་པས། ད་ལྟ་འདི་བཀའ་མོལ་བྱུང་བ་མཉམ་དུ་འདི་པར་ཕུད་འདི་ད་འདི་ཤི་ལ་ཡ་མ་གི་འདི་བྱམས་པ་ལ་གཅིག་ཕུལ་རོགས་བྱེད་ཟེར་ནས་ཨོ་འདི་གཅིག་ཞུ་ཡ་ཡིན། ང་ཚོ་དྲི་བ་ཕལ་ཆེར་མཐའ་མ་ཅིག་ལོ་སྐར་མ་ཞུ་བ། དེ་ནས་ད་ལྟ་འདི་ག་ས་འདི་ད་ལྟ་དེབ་གཉིས་འདི་དེ་བཞག་གི་ཡིན་ག་སོ་རེད། དེབ་གཉིས་འདི། དེ་མི་དགོས། དེ་མ་དེ་བཞག་མ་བྱེད་མ་བྱེད། དེ་ཚོགས་ད་ལྟ་ས་གནས་བཞག་གི་ཞེས་ག་ཚོད་ང་ཚོ་དེ་མི་གསུམ་ཡོད་ཙང་ཀི་ལོ་46་ར་བ་ཅིག་ཁྱེར་ཡོད་ན་ཉིས་རྩ་གསུམ་ཙམ་ནས་ཤོད་ཡོད་ན་དེ་ལས་མང་ཁྱེར་མང་དེ་བྱེད་དགོས་བསམ་ཚུལ་ན་དེ་ང་ཚོའི་གནམ་གྲུ་སྤྲད་སའི་ཏོག་ཐང་མ་འགྲིག་ན་ག་རེ་འགྱུར་བཏང་ནས་ཀི་ལོ་23་ཙམ་སོང་ལ་ཁྱེར་མི་འདུག་ཨ་ཆ་ཚང་ལྡི་ལི་ལ་སླེབས་དུས་ག་ལ་གང་ཚང་མ་བཏོན་ནས་བཞག་ཨོ་ཁེ་ཟེར་ད་ས་གནས་ལ་དེབ་གཉིས་གཉིས་བཞག་དགོས། རྣམ་པ་ཚོར་ཡང་དེ་འདྲའི་གི་ཐུགས་ཕན་གསོ་ཡ་དང་དེ་འདྲ་ཡོད་ན་ང་ཚོ་གཞུང་མང་ཕ་ནས་པ་ང་ཚོ་ཡིག་ཚང་ལ་ཕེབས་ནས་རྡོ་ཤོག་དུས་སུ་ལ་ཞལ་ཁ་ཕེབས་ན་འགྲིག་འདུག་ཡང་བསྐུར་རོགས་བྱེད་བསམ་ན་བྲག་ལ་སྤྲད་དགོས་ཤིག་རེད་བ། དེ་ན་འོ་དེ་ཞལ་ཁ་ཕེབས་རོགས་བྱེད། ང་ཚོས་དེ་བྱས་ནས་མི་ཡག་པོ་བཏང་མཁན་རག་ན་མུ་མཐུད་ནས་ང་ཚོ་པར་སྐྲུན་ཞུ་ཡ་ཡིན། དེ་ས་གནས་ལ་བཞག་གི་ཨ་ནི་འདི་འདི་འདུག་དེ་ག་འདི་ལྟར་རྣམ་པ་ཚོ་གཟིགས་དུས་འདི་བསྡད་ཤག་གཟིགས་དུས་ཡོད་ན་འདི་རེད་ཤག་ཁ་སང་གཞུང་ག་ས་གཞུང་ཞབས་ཚོ་གི་ག་སོ་རེད། ད་ལྟ་བརྟན་བཞུགས་སྒང་ལ་ཡ་བློ་སྦྱིན་པ་ལགས་ཀྱིས་དམིགས་བསལ་གྱི་ཕྱོགས་སྒྲིག་གནང་ནས་སྐུ་མདུན་གྱི་མཛད་རྣམ་སྙིང་བསྡུས་ཡོད་དེ་སྙིང་རྗེ་པོ་འདུག་ག་ཚད་དེ་ནང་ནས་དེབ་ཀློག་མ་མཁྱེན་མཁན་ན་ཅེ་གཞོན་སྐྱེས་ངན་སོང་རོགས་ད་དེ་དེབ་མ་མཁྱེན་པོར་ཏོ་དང་ད་གཞོན་སྐྱེས་དེ་འདྲ་ཡོད་ན་ཁོ་སྐུ་མདུན་གྱི་བཀའ་ཅིག་མཛད་རྣམ་སྙིང་བསྡུས་སྙིང་བསྡུས་བྱས་ནས་ཁོ་བས་ང་ཉི་མ་གཅིག་ཙམ་གཅིག་ལ་ཕལ་ཆེར་ཆ་ཚང་ཀློག་ཐུབ་འདུག་དེ་དངོས་གནས་ང་ཡིན་ཏེ་གང་ཚ་ནས་ཅེས་ཀློག་མ་མྱོང་། ཕལ་ཆེར་འདི་ཙི་ཞིག་དེ་གས་ཉི་མ་གཅིག་ལ་ཀློག་ཐུབ་མཁན་རོགས་ཆགས་སོང་། དེ་སོགས་དེ་སོགས་ཙང་ཁོ་ཉུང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 ་ཡིན་ཙང་འདི་བྱས་ནས་ཆོས་ཕྱོགས་སྐོར་ལ་གཅིག་ཆབ་སྲིད་སྐོར་ལ་འདི་ཚོ་དེ་ཚོ་ཁོ་ཀློག་ཐུབ་བདེ་པོ་ཞུ་འདུག་བྱས་ཙང་འདི་འདྲ་སོགས་འདི་དེབ་གཉིས་དེ་བཞག་གི་གཞུང་མ་དེ་ཡང་ཡིག་ཚང་ནས་ཞུས་ཡིན་པ། ཡང་གཞུང་མ་དགོས་ན་ང་ཚོ་འབྲེལ་བ་གནང་ན་ང་ཚོ་གང་ཐུབ་ཐུབ་འདི་བྱེད་དགོས། དྲི་བ་མཐའ་མ་དེ་ཞུ་ཡིན། ང་ཚོ་འདི་པར་རིས་ལ་སྐར་མ་གཅིག་དྲི་བ་ཡོད་ན་བསམ་བློ་ནང་གྲ་སྒྲིག་བྱེད་རོགས་བྱེད། ང་ཚོས་ད་ལྟ་ཁོང་ལ་འདི་ཡིན། ད་ལྟ་ས་གནས་ཧྥ་རན་སི་གི་ད་དབུས་གཙང་རྒྱ་ཆེའི་མི་མང་གི་ངོས་ནས་ད་ལན་གྱི་ཨ་ནི་ཡོང་ལ་ཉེ་བའི་གི་དབུས་གཙང་གཞོན་སྐྱེས་ཚོགས་ཆེན་གྱི་ཆེད་དུ་ལ་གཞོན་སྐྱེས་ག་གམ་ཚོད་ཅིག་བཅར་ཐུབ་ཀྱི་ཡོད་མེད་ད་ལྟ་ཏག་ཏག་ཅིག་བཤད་ཐུབ་མ་སོང་། དེ་ཡིན་ན་ཡང་ང་ཚོས་དེ་ས་གནས་ལ་ཡོད་པའི་གི་དབུས་གཙང་རྒྱ་ཆེའི་མི་མང་གི་ཚ་ཚ་འུར་འུར་གྱི་ཐོག་ནས་ཞལ་འདེབས་སྤུས་དག་པོ་ཞེ་དྲག་གནང་སོང་བསམ་གྱི་འདུག་དེའི་ད་ལྟ་མ་ཨ་ནི་སྒྲོག་སྦྱང་ཅིག་ཞུས་ན་བསམ་སོང་། ཨ་ནི་ང་ཚོ་རྩིས་པ་ལ་ལ། དེ་སྔོན་ལ་ཡང་ངས་དེ་ཞུ་གི་ད་ལྟ་ཁ་སང་ང་ཚོ་དྭགས་པོ་རིན་པོ་ཆེ་ཡང་བྱས་པ་ཡིན། དྭགས་པོ་རིན་པོ་ཆེ་ལ་ཡང་ད་ལྟ་དེའི་སྐོར་ད་ག་ཅིག་ཞུས་ཡོད་དེ་ཨ་ནི་ཡུ་རོ་3000་ཅིག་གནང་སོང་། ཨ་ནི། ཚང་མ་ལོ་ལ་དགོང་མོ་བདེ་ལེགས། ད་ང་སྐབས་བཞི་པའི་གི་ཨ་ནི་རྒྱུན་ལས་ཀྱི་རྩིས་པའི་ངོ་བོ་ཞིག་ཡིན། འདི་སོང་ཙང་ངེད་ཀྱི་ད་ལྟ་ཨ་ནི་ད་མ་འོངས་པ་གཞོན་སྐྱེས་ཀྱི་ཨ་ནི་ཚོགས་ཆེན་གྱི་ཆེད་དུ་ང་ཚོས་ཀྱི་ཨ་ནི་ཞལ་འདེབས་བསྡུ་རུབ་བྱས་ཡོད་རེད། འདི་ཡང་སྡེ་ཚན་དྲུག་ལ་དབྱེ་བ་ཕྱེ་ནས་ཞལ་འདེབས་བསྡུ་རུབ་བྱས་ཡོད། ཨ་ནི་འདིའི་རྣམ་པ་ཚོ་ཚང་མ་ལ་ཡང་སྙན་སེང་ཞུ་ཆོག་པ་ཅིག་ཞུ་ཡས་ཡིན། ཨ་ནི་ད་ངས་རུ་ཁག་རེ་རེ་བྱས་ནས་ཞུ་ཡས་ཀྱི་མ་གཞི་མི་ཚང་མའི་གི་མིང་དེ་འབོད་ཐུབ་ཀྱི་མི་འདུག་ད་མ་འོངས་པ་གལ་སྲིད་བྱུང་བ་ཡིན་ན་ང་ཚོས་ཀྱི་ཨ་ནི་ངོ་དེབ་ཀྱི་ནང་ལ་ཡང་རྣམ་པ་ཚོ་གི་མིང་དེ་ཁ་གསལ་བོ་ཞིག་བཏོན་ན་ཨ་ནི་རྣམ་པ་ཚོ་གཟིགས་ཡ་དང་དེ་འདྲ་ཡོང་གི་རེད། འདི་གཅིག་སྙན་སེང་ཞུ་ཡ་ཡིན། རུ་ཁག་དང་པོ་འདི་བློ་དགའ་སྐྱིད་སྡུག་ནས། བློ་དགའ་སྐྱིད་སྡུག་ནས་ཞལ་འདེབས་བྱུང་བ་འདི་ཨ་ནི་740། ལྗང་བུ་སྐྱིད་སྡུག་ནས་ཞལ་འདེབས་བྱུང་བ་འདི་ཨ་ནི་741། ཨ་ནི་སྐྱིད་སྡུག་ཁོངས་སུ་མེད་པའི་གི་ཨ་ནི་དབུས་གཙང་ཡིན་པ་གང་ཞིག་གིས་ཞལ་འདེབས་བྱུང་བ་འདི་1100། སྟག་འཚེར་རྒྱལ་ཡོངས་མཐུན་གྲོགས་ནས་ཨ་ནི་ཞལ་འདེབས་བྱུང་བ་འདི་220། སྤང་པ་སྐྱིད་སྡུག་ནས་ཞལ་འདེབས་བྱུང་བ་འདི་540། སྟོད་པ་སྐྱིད་སྡུག་ནས་ཞལ་འདེབས་བྱུང་བ་འདི་1600། ཨ་ནི་ཁྱོན་བསྡོམས་ག་ཚོད་ཆགས་ལབ་ར། ཁྱོན་བསྡོམས་འདི་5247་ཆགས་སོང་ཞུ་བ་ཡིན། རྣམ་པ་ཚོ་ཞལ་འདེབས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་འགའ་ཤས་ཅིག་ཨ་ནི་ང་ཚོ་རྒྱུན་ལས་རང་གི་རྒྱུན་ལས་ཁོ་རང་རྒྱུན་ལས་ཀྱི་ཨ་ནི་སྔ་འདོན་རང་བཏང་ནས་ཨ་ནི་རྩིས་ཕུལ་ཞུ་ཡ་ཡིན། ཨ་ནི་ལྷག་པ་དེ་ཚོ་ཚང་མ་ཐུགས་རྗེ་གཟིགས། ཨ་ནི་ཁྱབ་ཁོངས་སོ་སོའི་གི་རུ་ཁག་གི་ཨ་ནི་འགན་འཁྱེར་མཁན་དེ་ཚོ་ལ་རྒྱུན་ལས་དེ་ཚོ་ལ་གནང་རོགས་གྱིས་ལབ་ནས་འབོད་སྐུལ་ཞུ་ཡ་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐོག་མ་དེ་ལ་ཨ་ནི་དགོངས་དག་ཚེ་རིང་ལགས་དང་ཨ་ནི་ཕྱག་རོགས་དབུས་གཙང་རྣམ་པ་ཆོས་ཀྱི་ཕྱག་རོགས་རྒྱུན་ལས་རྣམ་པ་ཨ་ནི་དགོངས་དག་བྱས། ཨ་ནི་ང་ཚོ་འདི་ས་གནས་ཀྱི་ཨ་ནི་ཚོགས་གཙོ་ཚོགས་གཙོ་ལགས་བྱས། ཨ་ནི་ས་གནས་སོ་སོ་སྐྱིད་སྡུག་གི་ཚོགས་གཙོ་དང་ཨ་ནི་རྒྱུན་ལས་རྣམ་པ་བྱས། ཨ་ནི་འདུས་མང་ཡོངས་ལ་ཨ་ནི་ཚང་མ་ལ་ཨ་ནི་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡིན། ཨ་ནི་འདིར་ད་ཁོང་ལ་ད་དམ་པའི་ཅིག་ང་ཚོ་དབུས་གཙང་རྒྱ་ཆེ་མི་མང་ཐོག་ལ་དངོས་གནས་དྲང་གནས་ཀྱི་ད་ཁོང་ལགས་ཀྱི་དཔེ་ལྷག་བསམ་རེད། འཇོན་ཐང་རེད། ཨ་ནི་བཀའ་མོལ་གནང་ཕྱོགས་རེད། དཔེ་མི་སྲིད་ཀྱི་ད་ད་ལྟ་བར་དུ་རི་བཙུགས་པ་ནང་ལྟར་ཞིག་བྱུང་བ་དངོས་གནས་ང་ཚོ་དབུས་གཙང་མི་མང་སྤོབས་པ་སྐྱེས་པའི་རེད་བ། ཕྱག་ལས་དེ་ཨ་ནི་ད་རེས་འདི་སྐུ་ངོ་ལགས་འདུག་སེ་བར་བསྐོ་རྒྱུར་ཕེབས་པ་དེ་ད་ལོ་ཡག་པོ་ཞེ་པོ་ཅིག་བྱུང་སོང་རེད་ཅེས། མ་འོངས་པ་ནས་ལས་ལོ་རྟག་པར་ད་གང་ཡིན་ནི་ལོ་གཉིས་གསུམ་ར་དེ་འདྲ་ཅིག་ལ་འདུག་སེ་རང་ཚོ་དབུས་གཙང་ཕྱོགས་ཀྱི་ནང་འདུག་སེ་རྒྱུན་ལས་རྣམ་པ་འདུག་ཕེབས་ཐུབ་པ་ཡིན་ན། ཨ་ནི་ང་ཚོའི་གི་མི་རབས་རྒན་པ་དེ་དང་ཨ་ནི་ད་ལྟ་ང་རང་ཚོ་མི་ཐོག་འདི་བར་དེ་མཐུད་རྒྱག་ཐུབ་པ་ཅིག་དང་དེའི་འོག་མ་མི་རབས་དང་པོ་དེ་ལ་གཅིག་གཅིག་ལམ་སྟོན་གནང་ཡ་རེད། དེ་དཔེ་ཡག་པོ་འདུག་དེ་འབྲེལ་བ་དེ་ང་ཚོ་ཚོ་ངེས་པར་བཞག་དགོས་འདུག་ཨ་ནི་སོ་སོ་ས་གནས་ཀྱི་འགན་འཁྱེར་མཁན་གྱི་ཨ་ནི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོས་སོ་སོའི་འབྲེལ་བ་བྱེད་སའི་མི་དེ་སུ་རེད། མི་སུས་ཀྱི་ང་རང་ཚོ་དབུས་གཙང་དམ་པའི་ཕྱོགས་ཀྱི་ལ་དཔལ་འབྱོར་རྒྱབ་རྟེན་སུ་བྱེད་ཀྱི་འདུག་གས། བཤེས་གཉེན་སུ་བྱེད་ཀྱི་འདུག་ལྷག་བསམ་སུ་འདུག་གས། འདི་གས་བརྗོད་ས་རེད། འདི་དབུས་གཙང་མི་མང་ཞལ་འདེབས་ཞུ་ཚུལ་དེ་ང་རང་ཚོ་མི་དེ་ངེས་པར་དུ་ང་ཚོ་མི་ང་ཚོ་བདག་རྒྱག་དགོས་ཀྱི་རེད། དེ་ང་རང་ཚོ་སེམས་ཉར་དགོས་ཅིག་དེ་རེད། མ་འོངས་པ་ང་རང་ཚོ་ནང་ལོགས་ལ་མུ་མཐུད་ནས་ཀྱི་ཨ་ནི་དཀའ་ངལ་དེ་མུ་མཐུད་ནས་ཡོང་གི་རེད། དེ་ཚོ་ན་ང་རང་ཚོ་ད་ལྟ་ཁོང་ལ་གསུངས་སོང་། དགོས་ཡ་དེ་ང་ཚོ་ཏག་ཏག་བླུགས་ཐུབ་པ་ཅིག་དགོས་པ་རེད། རེད་བ། དངོས་གནས་ལོ་ཟླ་འགྲིག་ཤག་ཟེར། འོ་དེ་རྣམ་པ་ཚོ་ཚང་མས་ད་ང་སེམས་ལ་བཞག་རོགས་གནང་ཞུ་གཅིག་ཡིན། ཨ་ནི་ད་ལྟ་ང་དེ་ད་ལྟ་དེ་ཚོ་ང་དེ་ཞུ་ཡ་དེ་ཨ་ནི་ད་ལྟ་ང་ཚོའི་འོ་ནི་ད་ལྟ་ཨ་ནི་ཞལ་འདེབས་ང་ཚོའི་སྐྱིད་སྡུག་སོ་སོའི་ཐོག་ནས་ཨ་དེ་བྱས་ན་འདི་ལ་ད་ལྟ་དགེ་བཤེས་ལགས་དགེ་བཤེས་འཇམ་དཔལ་ལགས་ཨ་ནི་ད་ལྟ་དེ་རྒྱ་གར་སྒོར་100000་ཨ་ནི་ག་རེ་ང་ཚོ་དབུས་གཙང་རྣམ་པ་ཆེན་པོ་ཤོར་ཨ་ནི་ཞལ་འདེབས་ཡོད། ཨ་ནི་སྔོན་མ་ཨ་ནི་དགེ་བཤེས་ལགས་ད་རོབ་མམ་གནང་ཡར་ཨ་ནི་སྔོན་མ་ང་ཚོའི་བདག་པོ་བསོད་ནམས་ལོ་བུ་ལ་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཕྱོགས་ནས་ཆེ་བསྟོད་གཟེངས་རྟགས་ཞིག་གནང་དེའི་འགྲོ་སོང་ཆ་ཚང་དགེ་བཤེས་ལགས་གཏོང་གནང་རེད། དེ་ནས་ང་ཚོ་ལྷོ་ཁའི་དབུས་སྐྱིད་སྡུག་ནས་ཨ་ནི་ཉག་བདག་པོ་བསོད་ནམས་ལོ་བུ་ལ་གཅིག་གནང་བ་རེད། དེ་གའི་འགྲོ་དགེ་བཤེས་ལགས་འགྲོ་སོང་ཆ་ཚང་གནང་ཡོད་རེད། དེའི་འགྲོ་སོང་གནང་དེ་ཡིན་ན་ང་བརྒྱུད་ནས་ཕར་ཚུར་ཕྱིན་བྱས་ཨ་ཉག་དགེ་བཤེས་ལགས་སེམས་ཚོར་ཞུ་ཞུ་བྱས་དེ་བྱེད་འོ་རེད། ད་ཉུང་ཉུང་གོ་རེད། འོ་དེ་རེད། འོ་དེ་བྱས་ཙང་ཨ་ནི་ད་དགེ་བཤེས་ལགས་ཐུགས་སུ་གནང་སོང་། ཨ་ནི་དེ་ཚང་མས་ད་ངས་ཐུགས་ཆེན་ཆེད་དུ་དེ་ཞུ་གི་ཨ་ནི་ཐུགས་ཆེན་ཞུ་གི། དེ་ཤ་རང་དུ་མགྱོགས་མགྱོགས་ལངས་རེད། ཐུགས་རྗེ་གནང་། དགེ་བཤེས་ལགས་མ་འོངས་པ་དེ་ད་ག་རང་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་དྲི་བ་བཞི་པའི་དྲི་བ་མཐའ་མ་ཅིག་ང་ཚོས་ཞུ་གི་ཡིན་རོགས། ད་དེ་འདྲ་བར་དུ་ཕལ་ཆེར་ད་ལོ་40་41་ཕེབས་ཀྱི་སྐུ་འགྱེད་ཅིག་འདུག་ཡོད་ས་རེད། མཆོག་ད་ལྟ་སྤྱི་འཐུས་ཀྱི་ལས་གནས་བརྗེ་བའི་སྒང་དུ་ངས་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭའི་སྐོར་ལ་ནི་ཁ་ལོ་ད་ཅིག་དྲི་བ་ཟེར་མཁན་མེད་འདུག་གི་འདུག་ཅེས། ད་ལྟ་སྐྱབས་མགོན་རིན་པོ་ཆེ་ཉེ་ཆར་ནི་ཞབས་པུས་སྨན་བཅོས་ལ་དེ་ཕེབས་དུས་ཙམ་ནས་ནི། ཨེམ་ཆི་གིས་སྨན་བཅོས་གནང་ཚེ་ཨེམ་ཆི་གིས་ནི། སྨན་བཅོས་གྲུབ་པའི་རྗེས་ལ་ཨེམ་ཆི་གིས་ནི་ཟླ་བ་6་ལོ་གཅིག་དེ་འདྲ་ཅིག་ནི་སྐུ་ངལ་གསོ་དགོས་འདུག་ནི་འདི་འདྲ་ཅིག་གསུངས་ཤག་རོ། དེ་ཙམ་ནས་ད་ལྟ་ཞབས་པུས་སྨན་བཅོས་གནང་བྱས་ད་ས་ལ་ལ་ཚུར་ཕེབས་དུས་ནམ་རྒྱུན་རང་ཅིག་ཁོང་གི་མཛད་འཕྲིན་དེ་རང་འཇགས་འགྲོ་གི་རེད་ཤག་ཨ་ནི་དེ་ནས་ཙམ་ནས་ད་སྤྱི་འཐུས་ངོས་ནས་ད་ཕར་སྐུ་སྒེར་ཡིག་ཚང་ལ་བཀའ་བཏང་ཡ་དེ་འདྲ་ད་གལ་ཡོད་ཀྱི་མ་རེད། དེ་ནས་གྲོས་བསྡུར་གནང་བྱས་ནས་ཅིག་སྐྱབས་མགོན་རིན་པོ་ཆེ་ད་སྐུ་ཕྱྭའི་སྐོར་ལ་ཅིག་སྐུ་ངལ་གསོ་ཡ་གི་མཛད་འཕྲིན་འདྲ་བོ་ཅིག་ཏོག་ཙམ་མར་ཉུང་བཏང་ཡ་དང་། ཨ་ནི་ད་ལྟ་ཉེ་ཆར་ཕ་གིའི་ལ་དྭགས་ནས་ད་ག་རེ་ཁོང་རང་ཚོ་འཐུས་མི་ཁ་ཤས་ཕེབས་ཡ་དེ་འདྲའི་ཞུ་ཡ་དང་། ཨ་ནུ་ར་ཅལ་ལ་ཕེབས་ཡ་གི་གནས་དེ་འདྲའི་གཏན་འཁེལ་འདྲ་བོ་ཅིག་ཡོད་ས་རེད་ར། དེ་ཚོ་ང་ཚོ་གི་སྤྱི་འཐུས་རྣམ་པ་ཚོའི་ངོས་ནས་བཀའ་བཏང་ཡ་དེ་མེད་ནས་ད་ནི་གྲོས་བསྡུར་གནང་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་མཛད་འཕྲིན་དེ་ཏོག་ཙམ་ནས་ང་ཚོའི་ང་རང་ཚོ་གཅིག་ཚང་གི་ཁྱིམ་ཚང་ཞིག་ནང་ལ་སོ་སོའི་གི་པ་ཕ་ཨ་མ་འདྲ་བོ་ཅིག་དགུང་ལོ་ཡར་ད་པ་ལགས་ཚོད་རེ་ཅིག་ཞུ། དགུང་ལོ་ཡར་དགུང་ལོ་ཡར་ཐུགས་རྗེ་ཆེ་ཞུ་ཡིན། སྤྱི་བཏང་མི་ང་སྐུ་སྒེར་ཡིག་ཚང་གི་ཚབ་ཞུས་ནས་ངས་མགྲིན་ཚབ་པ་འདི་བྱེད་ཐུབ་མ་དེ་ནས་ངས་གང་གོ་བ་དེ་རྣམ་པ་ཚོ་ལ་ཡར་མཁྱེན་རྟོགས་ཆེད་དུ་ཞུས་ན་བསམ་སོང་། སྤྱི་བཏང་དེ་སྐུ་མདུན་གྱི་དེ་འདྲའི་ད་ཅིག་སྐུ་ངལ་གསོ་དགོས་པའི་ད་དེ་ཚང་ཚོ་ཚོགས་པ་སྐྱིད་སྡུག་རེད། ད་ཅིག་གྲྭ་ཚང་རེད། ཚང་མས་ཀྱི་ཡར་གསོལ་འདེབས་དེ་འདྲ་ཞུས་ནས་ད་ག་འདྲའི་མཛད་འཆར་ཉུང་བཏང་ད་སྐུ་ངལ་གསོ་དགོས་པ་ད་དེ་འདྲའི་གི་ད་ཅིག་ཚོགས་པ་ཚོ་གི་ཚོགས་འདུ་མ་ཚོགས་པ་ན་མ་གཏོགས་ཚང་མས་ཀྱི་གྲོས་ཆོད་ནང་ལ་དེ་འདྲ་ཡོད་རེད། ལྷག་དོན་དུ་དགོན་པ་ཁག་རེད། བླ་ཆེན་ཁག་རེད། ཚང་མས་ཀྱི་དེ་འདྲའི་གསོལ་འདེབས་ཞུ་བསྡད་དེ་གནང་བསྡད་དགོས་ས་རེད། ནས་ད་ལྟ་ཉེ་ལམ་ངས་གོ་ཡ་བྱས་ན་ད་ལྟ་སྐུ་མདུན་ག་ཚད་སྐུ་མདུན་རང་གིས་ད་ལྟ་སྐུ་སྒེར་དྲུང་ཆེ་ཚང་ཁོང་ཚོས་བཀའ་མོལ་གནང་ནས་མཇལ་ཁ་བཏང་ཡ་དེ་ཚོ་ཉུང་རུ་བཏང་ཡ་དང་དེ་འདྲའི་འཆར་གཞི་དེ་སྙན་སེང་ད་ཞུ་དགོས་ཅིག་རེད་བ། སྙན་སེང་ཞུ་ཙང་སྐུ་མདུན་རང་གིས་ད་དེ་གོ་མ་ཁོང་ཚོ་ང་ཐུག་འདོད་ཡོད་རེད། ཨ་ནི་སྐུ་མདུན་གྱིས་ཁོང་ཚོ་མཇལ་འདོད་ཡོད། དེ་སོང་ཙང་དེ་མཇལ་ཁ་དེ་བཀག་ན་འགྲིག་གི་མ་རེད་བྱས་ནས་སྐུ་མདུན་རང་གིས་ད་ངས་ཁོང་ཚོས་ཐུགས་བརྩེ་ཆེན་པོ་དེ་ག་ཞིག་གནང་ནས་ང་ཚོ་ད་སྐུ་ལས་སྐྱོན་མི་འདུག་བྱས་ཙང་དེ་འདྲ་སོང་ཙང་ང་ཚོ་སོ་སོའི་གི་ཐུབ་པ་ཞབས་དྲུང་སྒྲུབ་ཡས་རེད། ད་བཀའ་དགོངས་ཞིག་ཁོང་གི་བཀའ་དགོངས་ཞིག་སོང་བཀའ་སྒྲུབ་པའི་དུས་ཚོད་ལ་ཡང་ང་ཚོས་འབད་བརྩོན་བྱེད་དགོས། ད་དེ་ཚོ་གལ་ཆེན་པོ་རེད། འོ་དེ་ནང་ནས་ད་ཞོར་དེ་རང་འདི་དང་འབྲེལ་བ་ཡོད་དོན་གཅིག་ཞུས་བཞག་པ་ཡིན་ན། ང་ཚོས་བསམ་བློ་བཏང་ངས་ཁ་སང་ཉེ་ཆར་རེད། ད་ན་ནིང་རེད། ལྟ་གྲུབ་ག་འདྲས་ཅིག་ན་འདི་ཤེས་ན་དེ་ཕན་ཐོགས་མེད་བསམ་སོང་། ང་ཚོ་གཞོན་སྐྱེས་མང་པོ་འདུག་ལྟ་གྲུབ་ག་འདྲས་ཅིག་གི་ཐོག་ནས་བོད་རང་དབང་སླར་གསོ་བྱས་ཡིན་ན་རེད། བོད་ཀྱི་བདེན་མཐའ་གསལ་ཡིན་ན་རེད། མཐའ་མའི་གི་བསྒྲུབ་བྱ་དེ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱས་དེ་རེད་ཟེར་ནས་ངས་གྲོས་གཞི་རོབ་དེ་འདི་ཞིག་ཟིན་བྲིས་རྒྱག་ཡོད། ང་ཚོའི་རྩ་ལ་ནམ་རྒྱུན་ད་ང་རང་ཚོ་ཆབ་སྲིད་པ་དབུས་གཞོན་ནུ་ཟེར་ན་རེད། བུད་མེད་ཟེར་ན་རེད། ད་འདི་འདྲས་ཆབ་སྲིད་ཀྱི་དབུ་ཁྲིད་ཁྲིད་མཁན་འདི་འདྲས་ཀྱིས་ག་རེ་གསུངས་ཟེར་ན། ཁོང་དེ་གོ་ཡ་ག་རེ་ཡོད་རེད་ཟེར་གྱི་འདུག་དེ་གོ་ཡ་ག་རེ་དེ་གོ་ཡ་གལ་ཀུན་གྱི་མི་འདུག་ཨ། ཟེར་ནས་གསུངས་འདུག་ཨ་ནི་ངས་འདི་མིན་ནི་ངས་ནང་བསམ་བློ་ཡོད་དེ་ལམ་སང་ལན་རྒྱབ་མེད། ཁྱེད་རང་ག་རེ་རེད། ང་ཚོ་སྐད་རྒྱབ་ཡ་དང་ང་ཚོ་ཅིག་ཆབ་སྲིད་ལས་འགུལ་སྤེལ་ང་ཚོ་ད་ལྟ་བ་ཅིག་བྱེད་བསྡད་ཡ་དེ་ཨ་ནི་ག་རེ་དམིགས་ཡུལ་ག་རེ་རེད་ཟེར་ནས་ཟེར་ན། བཙན་བྱོལ་ནང་ལ་ཡོད་བསྡད་པའི་གི་མི་འབུམ་གཅིག་དང་ཕྱེད་ཀ་དེ་བོད་ལ་ལོག་ཡ་རེད་ཟེར། དེ་འདྲ་ད་ལོག་དགོས་ཀྱི་མི་འདུག་བོད་མི་ས་ཡ་6་ཕ་ག་ཡོད་པ་རེད། ང་ཚོ་ལོག་དང་མ་ལོག་ལ་ཁྱད་པར་འགྲོ་ཡ་དང་ཡ་ཡུལ་འགྲོ་ཡ་གལ་མི་འདུག་དེ་འདྲའི་གཅིག་གི་དོན་དག་ལ་ལོ་60་70་ང་ཚོ་ག་རེ་བྱས་ནས་དཀའ་ལས་རྒྱག་དགོས་རེད་པས། ངས་འདི་ལབ་ཡིན། བྱས་ཙང་། A political leader། ཆབ་སྲིད་པའི་དབུ་ཁྲིད་ཅིག་གིས་མི་རིགས་གཅིག་གི་མཐའ་མའི་གི་བསྒྲུབ་བྱ་དང་མི་རིགས་གཅིག་མཐའ་མའི་གི་གསོན་གནས་ཐུབ་པའི་གི་དོན་དག་ལ་ཡང་བསམ་བློ་བཏང་ཡས་ཀྱི་བསམ་བློ་བཏང་ཐུབ་ཀྱི་མེད་ན། རེད་བ། བསམ་བློ་བཏང་བ་དེ་འདྲའི་གི་ཞོར་ལ་ཡང་དབུ་ཁྲིད་ཅིག་གི་ཞོར་ལ་ཡང་ཕྱིན་པ་ཡིན་ན་ང་ཚོ་སླེབས་ས་ཅིག་ལ་མ་སླེབས་པ་བྱས་ནས་མ་སླེབས་སྲིད་ལ་སླེབས་སྲིད་ཀྱི་རེད། ད་ཡིན་གོང་དུ་ཞུས་ནས་སྐུ་མདུན་གྱིས་2016་ལོ་ལ་ཡང་བཀའ་སློབ་གནང་སོང་དེ་དེ་ཚོ་ཞེ་དྲག་འབྲེལ་བ་ཡོད་ད། ཞེ་དྲག་འབྲེལ་བ་རེད། བྱས་ཙང་འདི་འདྲའི་སོང་ཙང་ ང་རང་ཚོ་ལྟ་གྲུབ་ག་རེ་སེམས་ཀྱི་ན་དམར་ཤོག་དང་ལྷོ་ཤོག་ད་ག་བྱས་དམངས་གཙོ་དང་ག་རེ་སེམས་ཀྱི་ན་དེ་སོ་སོ་འདོད་པ་རེད། ཡིན་ནའི་གི་དབུ་ཁྲིད་དེ་གི་ང་ཚོའི་མི་རིགས་དེ་གསོན་གནས་ཐུབ་པའི་དང་རྒྱུན་གནས་ཐུབ་པའི་དང་མུ་མཐུད་ནས་ད་ལྟ་ནང་བཞིན་རྫིག་པོ་དེ་རྫིག་པོ་བྱས་བསྡད་ཐུབ་པའི་ཅིག་དང་ལ་ཡ་ད་འགོ་ཁྲིད་བྱེད་ཀྱི་འདུག་གས། ཨི་མོ་ཤན་ཚོར་བ་གི་ཐོག་ནས། རེད་བ། ཁ་ཚུགས་ཁ་ཚུགས་ཀྱི་རེད་བ། ད་ལྟ་ཊེ་རོ་རི་སི་ཊི་གི་བྱས་སོ་རོ། རེད་བ། འབམ་བཅུག་ནས་ཨ་པེར་འབམ་གཡུག་རེད། མི་ཁྲི་གཅིག་ཤི་རེད། སྟོང་ཕྲག་ཤི་རེད། 18ཤི་རེད། 20རེད། རི་ལི་ཐོག་རེད་ཟེར་དེ་འདྲའི་བཟོ་འདྲ་བྱེད་ཀྱི་འདུག་འོ་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། དེ་ཚོ་ཏན་ཏན་ཁྱེད་རང་ཚོ་གལ་ཆེན་པོ་རེད་བསམ། དེ་ཚོའི་ཐོག་ལ་དགོངས་པ་མ་བཞེས་པ་ཡིན་ན་ང་ཚོ་མ་སླེབས་ས་ཅིག་ལ་སླེབས་ས་ཅིག་ལ་སླེབས་དགོས་ཡ་དེ་མ་སླེབས་པ་བྱས་མ་སླེབས་ས་ཅིག་ལ་ཡང་སླེབས་མ་སྲིད་པ་དེ་འདྲའི་གལ་ཆ་ཚང་དེ་འདྲའི་ཐོག་ནས་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་ཟེར། དེ་ལ་སྐད་ཆ་འཕྲོས་དེ་འདྲ་རེད་བ། རེད་བ། འོ་འདི་འདྲ་རེད། བྱས་ཙང་འདི་ཚོ་ཐོག་ལ་ཡང་ང་ཚོ་དངོས་གནས་ཀྱི་དགོངས་པ་བཞེས་དགོས་འདུག་བྱས་ཙང་འོ་དེ་ནས་དེ་རྗེས་མ་དེ་ལ་ཡང་བུ་མོ་དེ་ཨ་མདོ་བུ་མོ་རེད། ད་དེ་ལྟར་བོད་ལ་ལོག་ཁ་ཚ་བོད་དེ་བོད་ལ་མོ་རང་བོད་ལ་ལོག་ཨ་མ་དེ་བོད་ལ་ལོག་སོང་། མོ་རང་དེ་རྗེས་ལ་ངའི་ནང་ལ་ཡང་དེ་སང་ཉིན་དེ་ངའི་ནང་ལ་ཡང་ལས་ཀ་ཅིག་དོན་དག་ཁོ་རང་ཨ་མ་དང་བུ་མོ་དེ་སླེབས་སོང་། ངའི་བུ་མོ་ཆུང་ཆུང་དེ་ལ་འདི་འདྲ་11རེད་ཤག་ཁ་སང་ངས་ད་ལྟ་ང་ཐུག་ག་ཡོང་མཁན་ང་ཚོའི་ལས་མེད་ཚོགས་པ་དང་དེ་འདྲས་ང་ཚོ་མཉམ་དུ་ལས་ཀ་བྱེད་མཁན་ཁོང་ཚོ་ང་ཐུག་ག་དགོང་དག་སླེབས་སོང་། འདི་ག་ལ་བུ་མོ་ཆུང་ཆུང་ད་ལྟ་ཡུ་ནི་ཝར་སི་ཊི་འགྲོ་མཁན་ལོ་ལེ་ཚན་ནང་ལ་འོ་མོ་ལ་གི་ཞིག་ཁོ་གཉིས་ཆར་གྱི་ལན་རྒྱབ་ངས་ད་ག་རང་ཁྲིད། ང་ཚོའི་གི་རང་དབང་ང་ཚོའི་གི་ལྟ་གྲུབ་ག་འདྲས་ཅིག་ཐོག་ནས་རང་དབང་སླར་གསོ་བྱས་ཡིག་དང་བདེན་པའི་གི་མཐའ་གསལ་དེ་ཨ་ནི་མཐའ་མའི་བསྒྲུབ་བྱ་དེ་ང་ཚོ་རྒྱ་གར་ལ་ཡོད་བསྡད་པའི་གི་བཙན་བྱོལ་མི་འབུམ་གཅིག་དང་ཕྱེད་ཀ་དེ་ཡར་ལོག་ཡས་རེད་པས། ཨ་ནི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱས་དེ་རེད་པས་ཟེར་ལབ་དུས་ན་བུ་མོ་གཉིས་དེ་གི་སྐད་ཡིག་སྲུང་སྐྱོབ་བྱས་དེ་རེད་ཟེར་ལབ་སོང་། ཡིན་ན་ང་རང་ཚོ་ལི་ཌར་ཡིན་ཟེར་མཁན་པོ་ལི་ཊི་ཀལ་གི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ང་གཅིག་ཡིན་བྱས་ནས་ཁྲིད་འགྲོ་མཁན་དེ་ཚོ་གི་དེ་མ་རེད། མི་འབུམ་གཅིག་དང་ཕྱེད་ཀ་དེ་ལོག་ཡ་རེད་ཟེར་བ་དེ་ཚོ་དགོངས་པ་ཡག་པོ་བཞེས་ལ། དངོས་གནས་ཡག་པོ་བཞེས། ང་ཚོ་དེ་ཚོ་གཞུག་མ་ནོར་ནས་ན་ཏན་ཏན་ཁྱད་མཚར་པོ་འདྲ་སླེབས་སྲིད་ཀྱི་འདུག་བྱས་ཙང་ལ་ད་ལྟ་བ་ཚ་གི་དཀའ་ངལ་མང་པོ་འཕྲད་ཀྱི་འདུག་བ། བྱས་ཙང་འདི་སོང་ཙང་ཨི་མོ་ཤན་དང་ཚོར་བ་དང་འདི་འདྲའི་ཐོག་ནས་དབུ་ཁྲིད་ཁྲིད་བསྡད་མཁན་དེ་འདྲ་རྐུབ་ལ་ཕྱིན་པ་ཡིན་ན་ང་རང་ཚོ་དོན་དག་དངོས་གནས་དེ་མ་འགྲུབ་པ་བྱས་ཨ་ནི། འདུག་སེ་ལས་དེ་འདྲ་ཆགས་མ་སྲིད་པ་གལ་མ་རེད། འོ་ལགས་སེ། ལགས་སོ། ཐུགས་རྗེ་གནང་། ཞུ་གི་ཡོད། ཚང་མ་ཐུགས་རྗེ་གནང་། ཁོང་ལ་དྲི་བ་གཅིག་ཞུ། ང་ཚོ་དྲི་བ་མཐའ་མ་དེ་ཡིན་ད་ལ། ཧེ་ལོ། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་དྲི་བ་དེ་ད་2025ལ་ཨ་ནི་གཞོན་སྐྱེས་ཀྱི་ཚོགས་ཆུང་དེ་ཚོགས་ཡག་གི་འདུག་ཨ་ནི་འོ་འདི་ལ་ཆ་རྐྱེན་ག་འདྲ་ཞིག་ཚང་དགོས་ཡོད་ན། གཞོན་སྐྱེས་ག་འདྲ་ཞིག་གི་ལོ་ཚད་འདྲ་ཅིག་ཡོད་ན། ཨ་ནི་དེ་ལ་ཆ་རྐྱེན་ག་འདྲ་ཞིག་ཚང་དགོས་ཡོད་ན། གསལ་པོ་ཅིག་ཞུ་རོགས་ཅིག་གནང་། ཆེ་ཚིག་མ་ཡིན་འདུག་འོ་འདི་གཅིག་པ་ཡིན་ད། རེད། འདི་སྤྱིར་བཏང་ང་ཚོ་གསལ་བསྒྲགས་དང་བཅས་རེད། འདི་ནང་ལ་ཆ་རྐྱེན་དམིགས་བསལ་གང་ཡང་མ་རེད། ལོ་18ནས་ང་ཚོས་བྱས་ན་ལོ་ཆུང་བཞག་བསམ་བསྡད་ན་ལོ་18ནས་50བར་བཞག་ཡོད་རེད། དེ་དག་ཡོང་མཁན་དེ། ལོ་50དེ་གཞོན་སྐྱེས་བརྩི་དགོས་རྒྱུ་མཚན་ག་རེ་ཟེར་ན། དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ཡང་དེ་འདྲ་འདུག་བ། ག་ཚོད་རེད། སློབ་སྦྱོང་ཞེ་དྲག་མ་བྱས་པ་བྱས་ག་ཚོད་ད་འཛིན་གྲྭ་བརྒྱད་པ་དགུ་པ་10པ་11དེ་འདྲ་12ཐོན་ཆོག་བྱས་ཀོ་ལེཇ་དང་མཐོ་སློབ་ལ་མ་བྱས། ཡིན་ནའི་གི་སྤྱི་ཚོགས་ནང་ལ་ཡང་ལྷག་བསམ་གྱིས་ཕྱུག་བསྡད་པ། ལྷག་བསམ་དངོས་གནས་ཀྱི་ཅིག་གི་M Phil་དང་MA དང་ད་དུ་བ་དེ་ག་ཚོད་རེད། དཔྱད་སྐྱོར་ལས་ག་ཚོད་རེད། ཧར་ཝརཌ་ནས་དཔྱད་སྐྱོར་ལས་དངོས་གནས་ཀྱི་ལྷག་བསམ་ནང་དང་མི་སྐྱབས་མགོན་རིན་པོ་ཆེ་ལ་རེད། བོད་མིའི་སྒྲིག་འཛུགས་ལ་རེད། དེ་འདྲ་ལ་ཡང་འགན་ཁུར་ཤོད་ལ་དཔེ་ཡག་པོ་འདྲ་འདུག་ཨ། དངོས་གནས་སྤྱི་ཚོགས་ནང་ལ་ང་ཚོ་གཞིས་ཆགས་རེད། ད་སུ་ཊར་བཙོང་ས་དེ་འདྲ་འགྲོ་དུས་ཙམ་པ་མི་ཡག་པོ་འདྲ་འདུག་ཨ། སྤུས་དག་པོ་འདྲ་འདུག་ཨ། འོ་དེ་འདྲའི་གི་རྒྱུ་མཚན་ཐོག་ནས་ང་ཚོས་ལོ་18ནས་ག་ཚོད་50བར་བཞག་དགོས་རྒྱུ་མཚན་དེ་རེད། གཞན་པ་དམིགས་བསལ་གང་ཡང་མ། དེ་ནི་ད་ང་ཚོས་འགྲོ་སོང་དེ་གང་ཐུབ་ཐུབ་ཅིག་ང་ཚོ་ཕར་ནས་མར་བཞུགས་ས་རེད། དེ་ཚོ་གང་བྱས་དེ་ཚོ་ང་ཚོས་གྲ་སྒྲིག་བྱས་ཚོ་གང་བྱས་ད་བུ་ལོན་བཟོ་དགོས་འདུག་ནས་གི་རྒྱ་སྐྱེད་དམ་པ་ད་རེས་ང་ཚོ་ལྷ་ཏག་ཏག་བྱས་ཡིན། བྱས་ཙང་གང་བྱས་ཡིན་ན་ད་ཡང་རྒྱས་སྤྲོས་དེ་འདྲ་བྱས་ནས་འདུག་ག་ག་ཙམ་ཙམ་ཡང་ང་ཡིན་འདྲ་ལ་དགའ་བོ་གང་ཡང་མེད། རྒྱས་ཅིག་རྫིག་པོ་རེ་བྱེད་དགོས་ཟེར་མ་བེ་ནར་ཁོ་རང་ཁང་པ་ལ་ཆས་ཟིན་འདྲ་བཟོས་ནས་ཁོ་ཉི་མ་གཅིག་གི་མཛད་སྒོ་བཟོ་རུ་འདྲ་ཉི་མ་གཉིས་ཀྱི་མཛད་སྒོ་བཟོ་ལས་སྒོར་མོ་འབུམ་གཅིག་གཉིས་ཟིན་འདྲ་བེ་ནར་གཅིག་པོ་བཏང་ཡ་བཟོ་ད་མེ་ཏོག་ཁྲག་ཁྲག་ཅན་ཅིག་ཞེ་པོ་འདྲ་དེ་ང་དེ་འདྲའི་ཞེ་པོ་དགའ་བོ་མེད་འགྲོ། དེ་འདྲའི་མིན་པའི་གི་དོན་དག་གི་ཐོག་ལ་ཡང་དངོས་གནས་ཅིག་གི་གཞོན་སྐྱེས་ཀྱི་ཚུལ་གྱི་ཀླད་པ་དག་ཡ་སོགས་རེད། ཅིག་བསམ་ཚུལ་བཏང་ཡ་རེད། ག་འདི་ལ་དཔེ་བའི་གི་ཅིག་དགའ་དགའ་སྤྲོ་སྤྲོ་བྱེད་ཡ་རེད། དེ་བ་ཅིག་ཡར་མར་ཅིག་གནས་སྐོར་ཁྲིད་དགོས་ཡ་སོགས་རེད། འོ་ད་འདི་འདྲའི་གི་འདྲ་བྱས་ཚོ་བརྒྱ་ཆ་100ནང་འགྲོ་སོང་བཏང་ཡ་ཡིན། དེ་མ་གཏོགས་ཅིག་ཡང་འདི་འདྲའི་གི་ཡང་དེ་འདྲ་མ་རེད། ཡང་གད་མོ་ཞིག་ནག་དུ་མེད་དེ་འདྲའི་བཞག་ཡ་མ་རེད། ཡང་དེ་འདྲ་ད་ཁོས་འགྲོ་སོང་བཏང་ས་མ་རེད། ཁོས་ནག་དུ་མེད་ཆ་ནས་དེ་འདྲའི་བཞག་ས་རེད། འདི་མ་རེད། ད་འདི་འདྲའི་གད་མ་རེད། ཡང་དེ་སོང་ཙང་དེ་འདྲ་ཐོག་ནས་ང་ཚོའི་གི་གཞོན་སྐྱེས་ཚོ་མདོ་སྨད་དེ་ལོ་18ནས་ ལོ་50་བར་ས་རེད། 50་བར་ས་བཞག་དགོས་དེ་ད་དམིགས་ཡུལ་འདི་རེད། ལགས་འོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ང་ཚོ་དྲི་བ་དྲིས་ལན་གྱི་ནི་དེ་ནས་མཚམས་བཞག་ཡིན། ནི་དྲི་བ་བཏང་མཁན་དང་ནི་སྐུ་ངོ་ལགས་ཀྱི་ལྗགས་ལན་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ལ་ང་ཚོ། སྐུ་མགྲོན་རྣམ་པ་གསུམ་ལ་ཕྱག་རྟགས་གཏོང་མིན་ཙམ་ཤོག་ཆག་རེ་ཕུལ་རྒྱུ། ང་ཚོ་སྤྱིར་བཏང་ང་ཚོ་དུས་ཚོད་རྐྱེན་པས་ཀྱི་ནས་ང་ཚོ་ཕྱག་རྟགས་བྱུང་མ་སོང་། ཤོག་ཆག་འདི་དགེ་བཤེས་ལགས་ཕྱག་ནས་ཕུལ་རོགས་གནང་ཞུ་ཞུ་ཡིན། ཨ་ལེ། ཨ་ལེ་ནི་སྐྱིད་སྡུག་ཁག་མཛད་གཙོ་རྣམ་པ་སྐུ་མགྲོན་ཚོགས་གཙོ་མཆོག་དང་། ཨ་ལེ་ནི་ཚོགས་འདི་ར་ནི་མཇལ་དར་འདི་ཕུལ་ཚར་ཚོགས་ཟུར་པ་ཀརྨ་ལགས་ལ་ཞུ་ར། འདི་ད་ལྟ་ད་འདི་རེད། ད་ལོ་ང་ཚོ་སྐབས་བཞི་བ་ནས་བྱས་ཏེ་ད་ལྟ་ས་གནས་ཧྥ་རན་སི་དབུས་གཙང་ཆོལ་ཁ་ཁྱབ་ཁོངས་ཀྱི་སྐྱིད་སྡུག་ཡོད་ར། ད་སྔས་མ་ཡིན་ན་དེ་ཙམ་གྱི་འབྲེལ་བ་ཞེ་དྲག་མི་འདུག་རྒྱང་ཐག་རིང་པོ་འདྲ་ཞིག་བསྡད་ཅིག་ད་ལོ་ནས་བྱས་བྱས་ང་ཚོས་ཀྱི་ད་མང་པོ་ཅིག་ལ་འཇམ་པོའི་སྒང་ནས་ཞུ་དགོས་ཐུག་སོང་། འགའ་ཤས་ཅིག་ལ་ཡང་ཁ་མང་རྒྱག་དགོས་ཐུག་ནས་ཞུ་དགོས་ཐུག་སོང་ར། གང་ལྟར་ཡང་སྲོང་བཙན་སྒམ་པོ་གི་བོད་སྤྱི་ཡོངས་དབང་བསྒྱུར་ར། ད་ལས་ཡིན་པ་ཡིན་ན་ང་ཚོའི་ངོས་ནས་སྲོང་བཙན་སྒམ་པོ་འདྲ་བོ་ད་ཆགས་མ་སོང་། ཡིན་ན་ཡང་ང་ཚོས་སྟོད་པ་སྐྱིད་སྡུག་རེད། བྱང་པ་སྐྱིད་སྡུག་རེད། ལྷོ་ཁ་སྐྱིད་སྡུག་རེད། ད་སྟག་འཚེར་རྒྱལ་ཡོངས་ཀྱི་སྐྱིད་སྡུག་རེད། ཆ་ཚང་ཅིག་ང་རང་ཚོས་དེ་ལྟར་འདིའི་ཁ་བྱང་འདི་སྒང་ལ་ཧྥ་རན་སི་ས་གནས་དབུས་གཙང་ཆོལ་ཁ་ཟེར་གྱི་འོག་ལ་ཨ་ནི་ང་ཚོ་མཉམ་དུ་གཅིག་སྒྲིལ་ངང་ནས་འགྲོ་དགོས་རེད། དེ་འདྲ་ཡིན་དུས་ཙམ་པ་བཀྲ་ཤིས་པའི་རྟེན་འབྲེལ་མཚོན་བྱེད་ཀྱི་ཆེད་དུ་ད་ལྟ་རྣམ་པ་གཉིས་ཕེབས་ཚར་ཟེར་བ། ཨ་ནི་ང་ཚོ་གི་དང་པོ་འདི་དེ་ལྷོ་ཁ་སྐྱིད་སྡུག་གི་ཚོགས་གཙོ་ལ་ཅིག་མཇལ་དར་དེ་བཞེས་རོགས་ཞེས། ད་ང་ཚོ་འདི་བཀྲ་ཤིས་པའི་རྟེན་འབྲེལ་མཚོན་བྱེད་ཀྱི་ཨ་ནི་འདི་ཕུལ་མཁན་དེ་ང་ཚོའི་གི་དེ་ས་གནས་བོད་རིགས་ཚོགས་པའི་གི་ཚོགས་གཙོ་ཟུར་པ་རྒན་ཀརྨ་ལགས་ཀྱིས་ཅིག་ཕུལ་རོགས་ཞེས་ཟེར་ཅིག་གཉིས་པ་དེ་ད་ང་ཚོ་སྟག་འཚེར་རྒྱལ་ཡོངས་ཀྱི་ཚོགས་གཙོ་ཨ་ཅག་ཆོས་སྒྲོན་ལགས། ཨ་ནི་གསུམ་པ་དེ་ང་ཚོའི་གི་སྟོད་པ་གི་ཚོགས་གཙོ་ཉི་མ་ཆོས་འཕེལ་ལགས་འདི་བ་ཅིག་ལ་བཞུགས་ཤག་སྐུ་གཟུགས་ཆུང་དྲགས་ལ་མཐོང་གི་ཡང་མི་འདུག་སྐུ་ཚེ་ཤིང་དང་ཡ། ལགས་དེ་ནས་བྱང་པ་སྐྱིད་སྡུག་ཚོགས་གཙོ་ཇོ་ལགས་རྡོར་ལགས། ཨ་ལས་ཁོང་ད་ལྟ་ཟ་ཁང་ཅིག་གཡར་དགོས་ཟེར། ཨ་ནི་ད་ལྟ་ཚབ་ཅིག་ཕེབས་ཤོག་ཨ་མཚམས་ལགས་ལགས་འོ་ལགས། དེ་ནས་ང་ཚོའི་ཨོ་སྐྱིད་སྡུག་གི་ཚོགས་གཙོ་ཨ་ཅག་ག་ས་ཨ་ཅག་བསོད་ནམས་ལྷ་མོ་ལགས་ད་ཕེབས་ས་མ་རེད། ར་སི་ཕེབས་ཀྱི་མ་རེད། ལོ་ལོ་ལོ་ཨ་ནི་ག་མ་རེད། ང་ཚོ་ངོ་མ་རེད་ཟེར་རེད། སྐུ་ཚེ་ཞིག་ལགས་སོ། ཨ་ནི་ག་མ་རེད། དེ་ནས་ཨ་གཡུ་སྒྲོན་ལགས། ཨ་གཡུ་སྒྲོན་ལགས་དེ། ཨ་གཡུ་སྒྲོན་ལགས། ད་ཅི་གཙང་པའི་དབུ་ལས། ལགས་སོ། ཨ་ནི་དེ་འདྲ་བྱས་ཏེ་ད་རྣམ་པ་གསུམ་གྱི་མདུན་དུ་ཨ་ནི་སྐབས་བཞི་བ་ནས་བྱས་ཏེ་ད་འོ་གི་ཀརྨ་ལགས་ཐུགས་རྗེ་ཆེ། སྐབས་བཞི་བ་ནས་བྱས་ཏེ་ང་ཚོ་དེ་ས་གནས་དབུས་གཙང་དམ་པ་ཆོས་ཆོལ་ཁའི་མངའ་འོག་ལ་ཨ་ནི་ང་རང་ཚོའི་གི་ད་བདེ་བ་ཅན་གྱི་མི་ཟེར་ན་རེད། ཡང་ན་འབྲི་ཆུའི་ཡང་ངའི་ཁྱབ་ཁོངས་སུ་གཏོགས་པའི་གི་དབུས་གཙང་མི་མང་ཚང་མ་ད་རྡོག་རྩ་གཅིག་ཡིན། འོ་དེ་འདྲས་ཀྱི་སྙན་སེང་ཞུ་ཡ་ཡིན། ལགས་སོ། ནི་ང་ཚོ་མཛད་རིམ་མཐའ་མ་དེ་ཡིན། མཛད་རིམ་མཐའ་མ་དེ་ཐུགས་རྗེ་ཆེ། རྗེས་ལ་ནི་ང་ཚོ་དུས་ཚོད་ཏོག་ཙམ་ཅིག་འདུག་སྒོར་གཞས་ཏོག་ཙམ་ཡང་དེང་སང་སྒོར་གཞས་དེ་ཏོག་ཙམ་ཐིག་འདུག་ད་ལྟ་ང་ད་འདི་རེད། དབུས་གཙང་དམ་པ་ཆོས་ཆོལ་ཁའི་སྐབས་བཞི་པའི་གི་ད་ཚོགས་གཞོན་ཅིག་རེད། ད་སོ་སོ་ལ་ཆ་བཞག་ན་དེ་འདྲའི་གི་རྣམ་པ་ཚོ་ནང་བཞིན་རིག་གནས་དང་དེ་འདྲའི་གང་ཡང་མེད། ད་ཡིན་ན་སོ་སོ་ལ་ ང་ཚོ་བོད་པའི་གི་ང་ཚོ་ཕ་ཡུལ་གྱི་གཏམ་དཔེ་ལ་སྨྲ་བ་རང་མདོག་ག་ནས་སྦྱང་དགོས་ཤིང་སྦྱངས་པ་ཡིན་ན་ངས་ཟེར་བྱས་པ་རེད། ད་སོ་སོ་ལ་འགན་ཅིག་འཁྱེར་ནས་འདི་མ་ཅིག་མ་བཤད་རང་བཤད་རེད་ཐུག་འདུག་སྤྱིར་བཏང་ད་ལྟ་གཙོ་བོ་དེ་རིང་འདི་ལ་ཕེབས་པའི་ང་ཚོ་དབུས་ཀྱི་སྐུ་ངོ་ཟླ་བ་ཚེ་རིང་ལགས་དེ། ང་ཚོ་ཧྥ་རན་སི་ལ་ད་ལྟའི་གཟིགས་རྟོག་དང་པོ་ཕེབས་པ་དེ་ལ་གུས་པ་ང་རང་ངོས་ནས་ཐོག་མ་དེ་ལ་སྐུ་ངོ་ལ་ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་རྒྱུན་ལས་རྣམ་པ་གཉིས་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ངས་ཀྱིས་ད་དམིགས་བསལ་ད་མང་པོ་ཅིག་ཞུ་མ་དགོས་བྱས་ག་ལ་ན་ད་རྣམ་པ་ཚོ་གི་མཛད་གཙོ་རྣམ་པ་ཚོ་གི་ཚང་མ་ཞུས་ཚར་སོང་། སྐུ་ངོ་ལགས་ཀྱིས་ང་ཚོ་དབུས་གཙང་གཅིག་པོ་མ་ཡིན་གྱི་བོད་མི་རིགས་ལ་ཚང་མ་ལ་ག་ཚོད་ཅིག་སྐུ་ངོ་ལགས་ཀྱིས་ཕྱག་ལས་གནང་གི་ཡོད་པ་དང་། ག་ཚོད་ཅིག་རོགས་སྐྱོར་གནང་གི་རྣམ་པ་ཚང་མ་མཁྱེན་ཚེ་ངས་མང་པོ་ཞིག་ཞུ་མ་དགོས་བྱས་ར། ཨ་ནི་ད་ངས་ཀྱི་གཙོ་བོ་ད་ག་རེ་ངས་ཞུ་འདོད་བྱུང་ཟེར་ན། ད་སྐུ་ངོ་ལགས་དགུང་ལོ་ཆེན་པོ་ཅིག་ཕེབས་ཤག་ཡིན་ནའང་སྐུ་ངོ་ལགས་ཀྱིས་ད་རུང་ཡིན་ནའང་སྐུ་ངོ་ལགས་ཀྱིས་ང་ཚོ་ད་ལྟ་སྐུ་ངོ་ལགས་ང་ཚོ་གི་མཛད་རིམ་བཟུང་བ་ནང་བཞིན་གྱི་2025་ལ་གཞོན་སྐྱེས་ཀྱི་ད་ལྟ་ང་ཚོ་ཚོགས་འདུ་རིན་པོ་ཆེ་གཅིག་ཚར་ཚར་རེད། གཉིས་པ་དེ་སླེབས་ཀྱི་ཡོད་རེད། དེ་ལ་སྐུ་ངོ་ལགས་ཀྱིས་འདུག་སེ་ཕྱག་ལས་གནང་བ་ནང་བཞིན་གྱི་དེ་ལ་ངས་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་གཉིས་པ་དེ་ལ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ད་ཅི་ཆེ་ཞེས་བྱས་ན་ང་རང་གི་ད་ང་དབུས་གཙང་ཡིན་པའི་ཆ་ནས་སྐུ་ངོས་ད་འདི་གསུངས་འདུག་དབུས་གཙང་ཡིན་པའི་ཆ་ནས་སོ་སོ་གི་ཕ་ཐོག་བུ་ཐོག་ནས་ག་འདྲས་བྱས་ཡོད་མེད་ཅིག་གསུངས། འདི་འདྲས་སོ་སོ་སོ་ཧ་གོ་ཡ་གལ་ཆེན་པོ། དྲང་མོ་བྱས་ན་ང་རང་གི་འཛིན་བྱས་ན་ད་འདི་ད་ང་ཕ་ཡུལ་རྫོང་དགའ་ནས་རེད། གཅིག་ཞུས་ན་བསམ་སོང་། ངས་ཚིག་གཅིག་གཉིས་ཤིག་ང་རང་ཚོ་དབུས་གཙང་མི་མང་ཚོ་གི་ཧ་གོ་རྟོགས་ཆེད་དུ་ངས་ཀྱི་ང་ཡིན་ན་རྫོང་དགའ་རེད། ངས་ཀྱི་ནང་མིའི་མིང་ལ་རྫོང་དགའ་གཉིས་རེད་ཟེར་ཞུ་གི་ཡོད། ཨ་ནི་ཁ་སང་བྱས་ན་ང་དུས་ཚོད་ཟེར་ཡང་སྐུ་ངོ་ལ་ངས་ཀྱི་ཞང་ལ་གྲོང་ཁྱེར་དེ་གི་སྐོར་ལ་གཅིག་ཞུ་ག་བསམ་བྱུང་། ད་ཨ་ནི་སྐུ་ངོ་ལ་གལ་ཆེ་དེ་ངས་ཀྱི་སྐུ་ངོ་ལ་ད་ལྟའི་དེ་ཕེབས་ཡས་ཀྱི་མཛད་རིམ་ཚོ་གལ་ཆེན་པོ་རེད་བསམ། དེ་ང་དུས་སྐབས་དེ་ཟིན་ཁུག་མ་སོང་། འདི་ལ་མི་མང་ཚང་མ་ལ་དགོངས་འགལ་མེད་ཞུ་ཡིན། ད་ངས་ཀྱི་ད་ལྟ་ག་རེ་ཞུ་ཡིན་ཟེར་ན། ངས་ཞང་ལ་དམ་པ་དེ་ལྷ་ས་ནས་འོང་མི་འདུག་ཕེབས་ཡོད་རྙིང་པ་ཚོ་ཡིན་ན་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ངས་ཞང་ལ་དམ་པ་དེ་ང་རང་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་དཔའ་བོ་དང་ཤོས་ཆགས། ངས་ཞང་ལ་དེ་མིང་ལ་རིག་འཛིན་ཟེར་གྱི་རེད། ལྷ་ས་དེ་ཚོ་ནས་མང་ཆེ་གི་སྨན་ཁབ་རིག་འཛིན་སྨན་ཁབ་རིག་འཛིན་ཟེར་གྱི་རེད། ད་ཞང་ལ་འགྲོ་བ་ཡིན་ན་ང་རང་ཚོ་གི་དབུས་གཙང་དམ་པ་ཆོས་ཆོལ་ཁའི་ནང་ནས་བཙོན་པ་དང་པོ་དེ་ཆགས་ཡོད། ཁོ་རང་དགུང་ལོ་35་དུ་རུ་བཙོན་པ་ལ་བཞུགས་རེད། དེ་ཞིག་ལོ་རྒྱུས་དེ་ཅིག་ཞུ་ཡས་ཡིན། གཉིས་པ་དེ་ང་ཚོ་དབུས་གཙང་དམ་པ་ཆོས་ཆོལ་ཁའི་གི་ཞང་ལ་གི་ག་རེ་ཅིག་བྱས་རྗེས་བཞག་ཟེར་ན། ང་རང་ཚོ་བོད་གངས་ཅན་ནང་ལ་ཉི་ཟླ་སྐར་གསུམ་ཡོད་རེད། པཎ་ཆེན་རིན་པོ་ཆེ་སྐུ་གོང་མའི་འོག་ལ་ཉག་ཕྲ་བོ་ཅིག་སྐབས་ལ་པཎ་ཆེན་རིན་པོ་ཆེ་སྐུ་གོང་མའི་འོག་ལ། ང་ཚོ་ད་ལྟ་བོད་ནང་ལོགས་ལ་སློབ་གྲྭ་འཛུགས་སྐྲུན་མང་པོ་ཅིག་བྱས་དེ་ག་ལ་ད་ཞང་ལ་ལ་རྒྱ་མི་གི་གོ་རྟོགས་ཅིག་མིང་ཅིག་སྤྲད་ནས་ད་ཞང་ལ་གི་འཛུགས་སྐྲུན་དེ་ཐོག་ལ་པཎ་ཆེན་རིན་པོ་ཆེ་གིས་ཁྱེད་རང་ཕྱག་ལས་གནང་ཤོག་གསུངས་པས་ནི་ཞང་ལ་གི་ད་ག་བ་ག་སློབ་གྲྭ་བཙུགས་པ་ཚང་མ་དེའི་ཐོག་ལ་ཞང་ལ་གི་སྐུ་ལས་བསྐྱོན། དེ་ངས་ཚང་མ་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་ཞུ་ཡིན། ང་དེ་ག་ལ་ལོ་ཕལ་ཆེར་བརྒྱད་དགུ་ཡིན་ས་རེད། 70་ནང་དེ་ལ་ཞང་ལ་དང་ངེད་ཀྱི་ཞང་ལ་གཉིས་ཡོད་རེད། གཅིག་ལ་ཨེམ་ཆི་རྒྱལ་པོ་ལགས་ཀྱི་རེད། དཔེ་སྐད་གྲགས་ཆེན་པོ་རེད། རྒྱ་ནག་རྒྱལ་ཡོངས་ནང་ན་ཨང་ཀི་དང་པོ་རེད། ཁོང་རྣམ་པ་གཉིས་70་ནང་ལ་རྒྱལ་ས་ལྡི་ལི་ལ་རྒྱ་མི་གི་འདུག་སེ་གཞུང་འབྲེལ་དང་སླེབས་ནས་ཨ་ནི་དེའི་སྒང་ལ་ད་དམ་པོ་འགྲོ་བཞིན་ཡོད་ས་མ་རེད། ཨ་ནི་སྐུ་མདུན་ད་ལྟ་ཕལ་ཆེར་མ་སུ་རི་ནས་ཕེབས་ཡོད་ས་རེད། ད་ལྟ་རྣམ་པ་ཚོ་མཁྱེན་གྱི་རེད། ད་ལྟ་ང་སྤུན་ཀྱག་འགྲོ་གི་སྐུ་ངོ་འཇམ་དཔལ་བཟང་ལ་བརྒྱུད་ནས་དེ་གོང་ས་མཆོག་མཇལ་ཁ་ཅིག་རག་ཤག་ཨ་ནི་ཁོ་རང་གཉིས་ཀ་གིས་ད་ང་ཚོ་གཉིས་མར་རྒྱ་གར་ལ་མར་གོང་ས་མཆོག་མཉམ་དུ་ལ་འདུག་སེ་ཕྱག་ལས་གནང་ནས་འདུག་ཞུ་གི་སོང་ན་སྐུ་མདུན་ནས་ཁྱོད་རང་གཉིས་བསྡད་བསྡད་ན་འགྲིག་གི་མ་རེད་ཟེར། རིག་འཛིན་ལགས་ཁྱོད་རང་པཎ་ཆེན་རིན་པོ་ཆེ་འོག་ལ་ཕྱག་ལས་གནང་མཁན་མི་འདི་ནང་ལ་ཡིན་ན་ཁྱོད་རང་ཡར་ལོག་དགོས་རེད་གསུངས་ཤག་ཨ་ནི་ཞང་ལ་ཡིན་ན། ཨ་ཞང་ལགས་རྒྱལ་བ་ལགས་ཡིན་ན་ཁྱོད་རང་བོད་ནང་ལ་ཨེམ་ཆི་སྐད་གྲགས་ཆེ་ཤོས་ཡིན་པ་ཅིག་ང་ཚོ་བོད་ནང་ལ་བོད་མི་ཚོ་ལ་དཔེ་དཀའ་ངལ་ཡོད་རེད། ཁྱོད་རང་གཉིས་ཀ་ཡར་ལོག་དགོས་རེད་ད་གསུངས་ཤག་ད་དེ་ཆ་ཚང་ང་ལ་དེ་གནས་སྟངས་ཚང་མ་ང་རང་ཚོ་གི་བཙོན་པ་རྟ་ནག་འཇིགས་མེད་བཟང་པོ་དང་། རྒན་དཔལ་ལྡན་རྒྱ་མཚོ་གིས་ང་ལ་ས་ཞིང་ཟེར་བ་ཞིག་གསུངས་སོང་། ཡིན་ན་ང་རང་གི་ཨ་ཞང་ལགས་ཁོང་གཉིས་ཀྱི་དཀའ་ལས་དེ་འདྲ་ཞང་ལ་ཨ་ཞང་རིག་འཛིན་ལགས་དེ་འདྲའི་བཙོན་པ་ཆགས་ཡོད་མེད་ད་དེ་ངས་ཡག་པོ་ཞིག་ཤེས་མེད། ད་ཡིན་ན་གསུམ་པ་དེ་ད་དང་པོ་དེ་ལ་ང་དགེ་བཤེས་ལགས་རྣམ་པ་གཉིས་ལ་ད་དགེ་བཤེས་ལགས་ང་གཉིས། ད་ལོ་གཅིག་གཉིས་ཤིག་ཕར་མཉམ་དུ་ལ་ཞིག་རེད་ད། ཡིན་ནའང་ད་དགེ་བཤེས་ལགས་རྣམ་པ་གཉིས་ཀྱིས་མཛད་ཁྲིམས་འདི་ག་འདྲ་ཞིག་སྐྱོང་གི་ཡོད་མེད་ན། རྒན་འཇམ་དཔལ་ལགས་མཛད་ཁྲིམས་ག་འདྲ་སྐྱོང་མེད་དེ་ང་རང་གི་དངོས་གནས་དྲང་གནས་ལག་པའི་ནང་ལ་ ས་བཀྲ་བྲིས་པ་ནང་བཞིན་ཧ་གོ་གི་ཡོད་ཞུ་ཡིན། ཡིན་ནའང་དགེ་བཤེས་ལགས་ཁོང་རྣམ་པ་གཉིས་ཀྱིས་ང་རང་ཚོ་དབུས་གཙང་དམ་པ་ཆོས་ནང་ལ་དངོས་གནས་དྲང་གནས་ཀྱི་མ་བསྐུལ་དང་བླངས་ཐོག་ནས་དགེ་བཤེས་ལགས་ཁོང་གཉིས་ཀྱིས་དེ་གནང་གི་འདུག་དེ་ལ་ངེད་ཀྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་ད་ལྟ་ད་ཟླ་བ་གཅིག་རིང་ལ་ཡང་ཡང་བསྐྱར་སྐྱིད་སྡུག་ཁག་དེ་ལ་ང་ཚོ་ཨམ་ཅོག་ཚ་བོ་ཟེར་གི་ད་དུས་ཚོད་ཅིག་སླེབས་བསྡད་ཡོད། དུས་ཚོད་ཨམ་ཅོག་ཚ་བོ་མ་གསུང་རོགས་བྱེད། གང་ཡིན་ཟེར་ན་ངས་འདི་ཚིག་འདི་ལབ་བྱས་ན་འགྲིག་ས་རེད་བསམ་གྱི་འདུག་ཁ་སང་བདུན་ཕྲག་གཉིས་རྗེས་ལ་ང་རང་ཚོ་ད་གོང་ས་སྐྱབས་མགོན་ཆེན་པོ་དགུང་གྲངས་90་ལ་ཕེབས་ནས་གོ་སྟོན་གྱི་ང་ཚོ་དེ་པེ་རི་སི་ནང་ལ་ཚོགས་པ་ཅིག་ཚུགས་ཡོད་རེད། ཁ་སང་ང་ཚོ་ཚོགས་གཙོ་དེ་ཕྱག་ལས་དཔེ་མང་པོ་རེད། སྐུ་ངོ་ཕེབས་ཀྱི་མཛད་འཕྲིན་ཨ་ནི་ཚོགས་གཙོ་ཁྱོད་རང་ཕར་ཚོགས་འདུ་ལ་བཅར་དགོས་གསུངས་སོང་། ཨ་ནི་ང་རང་དེ་ག་ལ་ཚོགས་འདུ་ལ་འགྲོ་ཡིན། ཨ་ནི་ང་ཚོ་གོ་སྟོན་གྱི་ཆེད་དུ་ང་ཚོ་གོ་སྟོན་གྱི་ད་ལྟ་སྐྱིད་སྡུག་ཆ་ཚང་གི་ངོས་ནས་ད་ཕྱི་ཟླ་11་གི་ཟླ་གཞུག་ནས་ང་ཚོ་གོ་སྟོན་གྱི་ད་ཞལ་འདེབས་ཆ་ཚང་བསྡུ་ཡ་རེད། དེ་ཞལ་འདེབས་དེ་ག་འདྲ་ཞིག་བསྡུ་དགོས་ཟེར་ན་གཙོ་བོ་ཆོལ་ཁ་སོ་སོ་ཁོངས་ནས་བསྡུ་རོགས་བྱོས་གསུངས་སོང་། དེ་ཡིན་དུས་ཀ་ད་ད་ལྟ་ངས་དེ་ལ་ཕེབས་ཐོག་ལ་སྟག་འཚེར་སྐྱིད་སྡུག་བྱང་པ་སྐྱིད་སྡུག་སྟོད་པ་སྐྱིད་སྡུག་ལྷོ་ཁ་སྐྱིད་སྡུག་ཆ་ཚང་ལ་དེ་རིང་གི་ཞལ་འདེབས་བསྡུ་བ་ལ་མང་ལྷག་སེམས་ཤུགས་བྱས་ནས་ཁོང་གི་འཁྲུངས་སྐར་དེ་ང་ཚོ་ལོ་རྗེས་མ་དེ་ལ་དབྱར་སྐྱིད་སྟོང་ཕྲག་གཉིས་བཏང་ཡས་ཡོད་ཀྱི་ཞལ་འདེབས་རྒྱག་རོགས་བྱེད་ཟེར་ངས་ཞུ་གི་ཡོད། ཨ་ནི་ང་ཚོ་གི་ཆོལ་ཁ་གསུམ་གྱི་ནང་གཞས་སྣ་སྐུ་མགྲོན་གཙོ་བོ་དེ་ཚོ་ཐོག་ལ་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ཡག་པོ་ཅིག་ཚུར་འདོན་སྤྲོད་ཞུ་ཡས་ཀྱི་ང་ཚོའི་དམིགས་ཡུལ་དེ་སེམས་བཞག་ཡོད་ཟེར་ཡས་དང་། ཨ་ནི་དེ་རིང་འདི་ལ་མི་མང་དངོས་གནས་དྲང་གནས་ཀྱི་བློ་ལ་མ་ཤོང་བ་ཅིག་མི་མང་ཕེབས་ཤག་དངོས་གནས་དྲང་གནས་ཚང་མ་ལ་ཐུགས་རྗེ་ཆེ་ནས་ང་ཚོ་སྐབས་ཤིག་ཡོད་རྒྱུ་ལས་ང་ནས་དང་ཚོགས་པ་ཚང་མ་ཚ་ཆོག་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ཐུགས་རྗེ་ཆེ་ལ་ཞེ་དྲག་ཞེ་དྲག་སྐད་ཆ་བཤད་ཤེས་མ་རེད། ཚང་མ་ལ་དགོངས་འགལ་ཞུ་ཡིན་ཞུ། ཐུགས་རྗེ་ཆེ། ཞལ་འདེབས་གང་ཕུལ་བ་འདི་གཙང་མ་གཙང་རྐྱང་རྩིས་པ་གི་ལག་ནས་ཨ་ནི་ཚོགས་གཙོའི་གི་ལག་པ་ལ་ཚུར་སླེབས། དེ་ནས་ཚོགས་གཙོའི་ལག་པ་ནས་དབུས་ཀྱི་ཚོགས་གཙོའི་གི་ཕྱག་ལ་གཙང་མ་གཙང་རྐྱང་ཕུལ་གྱི་ཡིན། ང་ལས་ཀ་བྱས་པ་དེ་དྲང་པོ་དྲང་བཞག་དང་ཕྱི་གསལ་ནང་གསལ། དེའི་རྗེས་ནས་ད་ང་ཚོ་རྟེན་འབྲེལ་མཚོན་བྱེད་ཀྱི་ཆེད་དུ་སྒོར་གཞས་འཁྲབ་ན་རེད། ཡང་རྣམ་པ་ཚོ་དེ་ཐུགས་འདོད་གཞིར་བཟུང་གིས་ད་ལྟ་ད་སྐུ་ངོ་ཟླ་བ་ཚེ་རིང་ཡིན་ན་དངོས་གནས་དྲང་གནས་ཀྱི་དེ་ཐེངས་དང་པོ་རེད། རྣམ་པ་ཚོ་ཡང་སྐུ་པར་སྒྲོན་ཡས་ད་དེ་འདྲའི་ག་རེ་ཡིན་པ་ཡིན་ན་རང་དབང་གི་སྡིངས་ཆ་ཡིན་ནི་ཚང་མས་གནང་རོགས་གནང་བྱས་ནས་ཞུ་ཡ་ཡིན།